བོད་ཀྱི་དྲ་བརྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཟླ་བ་འདིའི་ཚེས་3་ཉིན་ཨ་ནི་བོད་པའི་གི་ད་ན་གཞོན་གྱི་ཉམས་ཞིབ་པ་ཚེ་དབང་རིག་འཛིན་ལགས་ཀྱིས་ཨ་ནི་བཙན་བྱོལ་བོད་མིའི་གི་དཀའ་ངལ་དང་རེ་བ་གི་བརྗོད་གཞི་འདིའི་ཐོག་ལ་ཨ་ནི་ད་ཉམས་ཞིབ་ཀྱི་སྙན་ཐོ་ཅིག་ད་བཏོན་གནང་ཡོད་པ་རེད། ཐེངས་འདིའི་རེས་གཟའ་པ་སངས་དྲ་བརྙན་གླེང་སྟེགས་ལས་རིམ་འདིའི་ནང་ལ་ཨ་ནི་བརྗོད་གཞི་འདི་དང་འབྲེལ་བའི་སྐོར་ལ་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། ད་ཚེ་དབང་རིག་འཛིན་ལགས་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཨ་ནི་ད་རྡ་རམ་ས་ལ་ཡོད་པའི་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་གཞོན་པ་གི་འགན་འཁུར་གནང་གི་ཡོད་པ་རེད། ཚེ་དབང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ད་ཚེ་དབང་ལགས་ཡིན་པ་ཡིན་ནའི་ད་ལྟའི་ད་ཉམས་ཞིབ་ཀྱི་སྙན་ཐོ་འདི་སྒང་ལ་བཙན་བྱོལ་བོད་མིའི་གི་དཀའ་ངལ་དང་རེ་བ། ད་འདི་བརྗོད་གཞི་འདི་སྒང་ལ་ད་ཉམས་ཞིབ་གནང་དགོས་རྒྱུ་མཚན་རུ་ད་ཐོག་མ་ད་དགོས་པ་ག་རེ་ཅིག་ཡིན་ན། རེད། ཐོག་མ་དེ་བརྙན་འཕྲིན་གཟིགས་མཁན་ཚང་མ་ལོར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཅིག་ག་ཞུ་དགོས་རེད། དེ་ཉམས་ཞིབ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་ར་དེ། སྤྱིར་བཏང་59་ལོ་ལ་ཡང་ང་ཚོ་དང་པོ་ཐོག་མར་བཙན་བྱོལ་ཆགས་སླེབས་དུས་ཅིག་ག་ཞུ་དགོས་རེད། སུ་གཅིག་གི་བསམ་བློའི་ནང་ང་ཚོ་ད་ལྟ་བར་དུ་ཅིག་གི་བཙན་བྱོལ་ལ་ལྷག་ཡོང་བསམ་བསམ་སུ་གཅིག་གི་བསམ་བློ་འཁོར་ཡོད་མ་རེད་བ། དེ་ལ་དཔེར་ན་ཆ་བཞག་ན་ཅིག་སྔོན་མ་ཡང་ཡང་བཙན་བྱོལ་མི་ཐོག་དང་པོ་ཕེབས་མཁན་དེ་ཚོས་སྒྲུང་འདི་འདྲའི་གསུང་གནང་ཡ་འདུག་ཁོང་ཚོ་དང་པོ་ཅིག་མར་སྦེ་ལ་ཀུ་པེ་དུ་བ་སླེབས་དུས་ཅིག་ཤིང་ཏོག་བཏབ་སྟངས་འདི་འདྲའི་ལབ་དུས། ཨ་ནི་རྒྱ་གར་གྱི་ཤིང་ཏོག་ད་ཅིག་ཞིང་ལས་མཁས་པ་དེ་འདྲས་དང་ཨིན་ཇི་ཞིང་ལས་མཁས་པ་དེ་ཚོས་ཤིང་ཏོག་དཔེར་ན་ཀོ་ཀོ་ནཊ་དེ་འདྲས་ཅིག་ལབ་གནང་དུས། ཨ་ནི་བོད་པ་དེ་ཚོས་སྦྱང་གི་མེད་ཟེར། ད་ཤིང་ཏོག་འདིའི་རིགས་དེ། ཨ་ནི་ག་རེ་བྱས་ནས་སྦྱང་གི་མེད་ཟེར་དུས་དེ་འབྲས་བུ་བཏགས་ཡ་ལ་ལོ་གསུམ་བཞི་འགོར་གི། ཨ་ནི་ང་ཚོ་དེ་ལོ་གསུམ་བཞི་དེ་འདྲ་བསྡད་ཡ་མེད། ད་འབྲས་བུ་བཏགས་པ་ཡིན་ན་ང་ཚོ་ཟ་ཡ་རག་ས་མ་རེད། ང་ཚོ་ཕ་ཡུལ་ལ་ལོག་ཚར་གི་རེད་གསུང་ཡ་དེ་འདྲས་ཡོད་ར་ལ། ད་ང་ཚོ་བཙན་བྱོལ་ལ་ཅིག་ག་ཞུ་དགོས་རེད། དེ་འདྲས་ལྷག་གི་ཡོད་རེད་བསམ་བསམ་ཅི་ཡོད་མ་རེད། དེ་ལས་ད་ལྷག་པ་ར། ད་ཡིན་ནའི་འབྱུང་འགྱུར་མ་འོངས་པ་ལ་ཡ་ཡང་ཅིག་ག་ཚོད་བར་དུ་ལྷག་གི་རེད་ཟེར་ཡ་དེ་སུ་གཅིག་གིས་བཤད་ཐུབ་མ་རེད་བ། ད་ཡིན་ནའི་ང་ཚོས་ཅིག་ག་ཞུ་དགོས་རེད། ཚོད་དཔག་འདྲ་བོ་ཏོག་ཙམ་ཞིག་རྒྱབ་ཐུབ་ཀྱི་རེད། དཔེར་ན་ད་ཅིག་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡ་རྒྱ་ནག་གི་ཆབ་སྲིད་ཀྱི་གནོན་ཤུགས་དང་ད་ག་ནང་བཞིན་དཔལ་འབྱོར་གྱི་གནོན་ཤུགས། དེ་ནས་ཅིག་ཨ་ནི་ཅིག་ག་ཞུ་དགོས་རེད། རྒྱ་ནག་གི་འགོ་ཁྲིད་ཚོས་ནི་བོད་ཐོག་ལ་ཡ་ཅིག་འཛིན་པའི་ལངས་ཕྱོགས་དང་ལྟ་ཕྱོགས་དེ་ཚོ་ལ་ཡ་བསམ་བློ་བཏང་བ་ཡིན་ན། ད་ཅིག་མགྱོགས་པོ་ཅིག་ཕར་བོད་ལ་ཕར་ལོག་འགྲོ་ཡ་དེ་རག་ཨ་ཡོང་བསམ་བསམ་འདྲ་བོ་དེ་འདྲས་ཅིག་གི་ག་ཞུ་དགོས་རེད། ཞེད་སྣང་འདྲ་བོ་ཅིག་སླེབས་ཀྱི་འདུག་ཨ། ད་ཅིག་ད་ག་ནང་བཞིན་ཨ་ནི་ཅིག་དེ་འདྲས་ད་ང་ཚོ་བཙན་བྱོལ་ནང་ལ་ཡུན་རིང་པོ་ཅིག་འདུག་བསྡད་དགོས་ཡོད་ན། ད་ང་ཚོ་ཅིག་གྲ་སྒྲིག་ག་རེ་བྱེད་དགོས་རེད་ཟེར་ཡོད་མ་རེད་པས། དཀའ་ངལ་ག་རེ་བྱེད་དགོས་རེད་ཟེར་དེ་ང་ཚོས་ཧ་གོ་ཡ་དེ་ལས་འགན་ཅིག་ཆགས་འདུག་ཨ། ད་ག་ནང་བཞིན་གལ་ཆེ་ཅིག་སྔོན་མ་2008་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་ཚོགས་ཆེན་ཚོགས་ཚར་བའི་རྗེས་ལ་བཀའ་སློབ་ག་རེ་ཕེབས་སོང་ཞུས་ན། གཏམ་དཔེ་འདི་འདྲས་ཅིག་བཞག་གནང་སོང་། མགོ་རུ་ལུས་པ་སྣ་ཡིས་མ་ཚོར་ཟེར་ཡ་ཞིག་གཏམ་དཔེ་ཞིག་བཞག་གནང་ནས་སྐྱབས་མགོན་རིན་པོ་ཆེ་གིས། འདས་པའི་ལོ་30འི་ནང་ལོགས་ལ་ང་ཚོས་འཐུས་ཤོར་ག་གམ་ཕྱིན་ཡོད་མེད་བྱས། ཨ་ནི་འཐུས་ཤོར་འདི་གཅིག་པ་གཅིག་རྐྱང་ད་དུང་འབྱུང་འགྱུར་གྱི་ལོ་20འི་ནང་ལ་ཕྱིན་པ་ཡིན་ན། ཨ་ནི་ཅིག་གི་མགོ་ལོག་བརྩི་གི་ཡོད་རེད་གསུང་ཡ་འདི་འདྲས་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་འདྲས་ཅིག་ཕེབས་སོང་ད། ང་རང་ལྟ་བུར་མཚོན་པ་ཡིན་ན་བཀའ་སློབ་འདི་གོ་དུས་ཅིག་ག་ཞུ་དགོས་རེད། སེམས་པའི་ནང་ལོགས་ལ་ཡ་དངངས་སྐྲག་འདྲ་བོ་ཞིག་དང་ཞེད་སྣང་འདྲ་བོ་ཅིག་སྐྱེས་བྱུང་། ཨ་ནི་འདི་མཉམ་པོ། སྔོན་མ་ཅིག་ག་ཞུ་དགོས་རེད། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་སྐུ་མ་འདས་གོང་ལ་ཡ་ད་ལུང་བསྟན་གྱི་ཚུལ་དུ་བཀའ་སློབ་ཕེབས་ཀྱོག་འདི་འདྲས་ཡང་མཇལ་བྱུང་། ད་དེ་ཚོ་ཚང་མ་ཅིག་བསམ་བློ་བཏང་ཡོང་དུས་སེམས་པའི་ནང་ལོགས་ལ་ཡ་ཅིག་ག་ཞུ་དགོས་རེད། འདི་དངངས་སྐྲག་ཚ་པོ་ར་ཞིག་འདི་འདྲས་འདྲ་བོ་ཅིག་ཡོང་གི། དེ་ནས་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཅིག་ག་རེ་ཕེབས་ཀྱི་འདུག་ཞུས་པ་ཡིན་ན། རེ་བ་ཡིན་ན་བཟང་ས་ལ་རྒྱབ་ཤོག་གྲ་སྒྲིག་འདི་སྡུག་ས་ནས་བྱེད་ཤོག་ཨ་གསུང་ཡ་ཅིག་དང་། ཡང་ཅིག་བསྟོད་ཡ་ཡོད་པ་ཡིན་ན་ཕྱི་ལོགས་མིས་བསྟོད་རུ་བཅུག་ང་ཚོ་ནང་ལོགས་འགན་འཁྱེར་མཁན་དེ་ཚོས་ཅིག་ག་ཞུ་དགོས་རེད། ཨ་ནི་ཞན་ཆ་དེ་ཚོ་ཧ་གོ་བའི་ཐོག་ནས་ལས་ཀ་བྱེད་དགོས་རེད་གསུང་གི་འདུག་ཨ། ད་དེ་འདྲས་ཡིན་དུས་གལ་སྲིད་ང་ཚོ་གྲ་སྒྲིག་དེ་སྡུག་ས་ནས་བྱེད་དགོས་ཀྱི་ཡོད་ན། རེ་བ་དེ་བཟང་ས་ལ་རྒྱབ། གྲ་སྒྲིག་ནས་སྡུག་ས་བྱེད་དགོས་ཀྱི་ཡོད་བྱས། ད་ག་ནང་བཞིན་ཅིག་ག་ཞུ་དགོས་རེད། ཞན་ཆ་ཧ་གོ་བའི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་ན། ཨ་ནི་ད་ང་ཚོ་བཙན་བྱོལ་བ་ཚང་མའི་འགན་ག་རེ་ཆགས་ཡོད་རེད་ཞུས་ན། གཅིག་གིས་སོ་སོའི་འཇོན་ཚོད་དཔག་ཚོད་ཀྱི་ཞན་ཆ་ག་རེ་ཡིན་པ་དང་གཅིག་ཡོད་མ་རེད། ང་ཚོའི་ཚོགས་པའི་ཞན་ཆ་ག་རེ་ཡིན་པ། ཨ་ནི་ད་ག་ནང་བཞིན་སྡུག་ས་ནས་ག་རེ་བྱུང་ས་རེད་ཟེར་ཡོད་མ་རེད། དེ་འདྲའི་ཐོག་ལ་ཡ་བསམ་བློ་བཏང་ཡ་ཅིག་དང་། ད་ཅིག་རྩོམ་སྤེལ་མཁན་དེ་འདྲ་ཡོད་ན་དེ་འདྲའི་ཐོག་ལ་རྩོམ་སྤེལ་ཡ་ཅིག་ཞིབ་འཇུག་བྱས། ད་འདི་ང་ཚོ་ཚང་མའི་འགན་འདྲ་བོ་ཆགས་འདུག་ཨ། ད་འདི་ཡིན་དུས་ད་རེས་ངས་དེ་ཅིག་ག་ཞུ་དགོས་རེད། ང་རའི་ཅིག་གི་འཇོན་ཚོད་དཔག་ཚོད་ཀྱི་ཅིག་ད་ཅིག་ཞིབ་འཇུག་འདྲ་བོ་བྱས་པའི་རྣམ་པ་འདྲ་བོ་ཅིག་རེད། ད་དེ་འདྲའི་ཐོག་ལ་ངས་སྐད་ཆ་བཤད་ཡ་དེ་སྤྱིར་བཏང་ཅིག་གི་ཕྱི་མ་དྲགས་ནས་ངས་སྔ་ད་དྲགས་ཡོད་རེད་ཅེས་བསམ་གྱི་མི་འདུག་ད་དེ་ནས་འདི་ཞིབ་འཇུག་བྱེད་སྟངས་འདིའི་སྐོར་ལ་རོབ་ཙམ་ཞུས་པ་ཡིན་ན། སྤྱིར་བཏང་སྤྱི་ཚོགས་ཚན་རིག་ནང་ལོགས་ལ་ཡང་ཞིབ་འཇུག་བྱེད་སྟངས་ཀྱི་བྱེད་སྟངས་བྱེད་ལུགས་མང་པོ་ཡོང་གི་འདུག་ཅིག་ད་འདིའི་ནང་ལོགས་ནས་གལ་ཆེ་ར་གཅིག་འདི་འདྲས་ཡོང་གི་འདུག་ཨ། Appreciative Inquiry ཟེར་ཡ་ཅིག་འདི་འདི་རེད་ཤག་ལ། བཟང་ཆ་གཙོར་བཟུང་གྱུར་བའི་ཞིབ་འཇུག་བྱེད་སྟངས་ཀྱི་བྱེད་སྟངས་ཤིག་བྱས། གཉིས་པ་འདི་ཡོང་གི་འདུག Deficit Based Approach ཟེར་ཡ་ཅིག Deficit Based Approach ལབ་ན་ད་ཅིག་ཞན་ཆ་གཙོར་བཟུང་བྱས་ནས་ཞིབ་འཇུག་བྱེད་ཡ་ཅིག་ད་དེ་རིང་ངས་འདི་ཅིག་ག་ཞུ་དགོས་རེད། ཞིབ་འཇུག་འདིའི་ནང་ལོགས་ལ་ཡང་ད་གཙོ་བོ་ར་དེ་Deficit Based Approach དེ་ཞན་ཆ་གཙོར་བཟུང་བྱས་པའི་ཞིབ་འཇུག་ཅིག་རེད། དེའི་ནང་ལ་ཡང་མང་ཆེ་ངས་དཀའ་ངལ་ག་རེ་འདུག་ལྟ་ཡོད་རེད། ཨ་ནི་ང་རས་ཐུབ་ཐུབ་པ་དེ་ཚོ་ལ་ཡང་ཅིག་ཐབས་ཇུས་ག་རེ་ག་རེ་ཡོང་ས་རེད་ལྟ་ཡ་ཅིག་བྱས། དེ་འདྲས་བྱེད་ཡ་ནང་ལོགས་ལ་ཡང་སྤྱིར་བཏང་ཅིག་ག་ཞུ་དགོས་རེད། ང་རས་འབད་བརྩོན་ག་རེ་ཞུས་ཡོད་ཞུས་ན་དཔེ་ཅིག་ག་ཞུ་དགོས་རེད། ག་བ་ཡིན་ནའི་བློ་གཟུ་བོར་གནས་ཐུབ་ཡ་ཅིག་ཡོད་མ་རེད་པས་ན། དེ་ཕྱོགས་ལ་ལྕེ་མ་ལྷུང་བྱས་ནས་ག་རེ་ཡིན་པ་དེ་ཅིག་བཤད་ཡ་དེ་བྱས། ཨ་ནི་དེའི་ནང་ལོགས་ལ་ང་རའི་བསམ་ཚུལ་བཤད་ཡ་གང་མ་བཤད་ཡ་ཐབས་ཤེས་བྱས་ཡོད། ཅིག་ག་ཞུ་དགོས་རེད། ང་ཚོ་བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན། ཤིང་སྣ་རེ་རེར་སྐད་གདངས་རེ་རེ་དང་མི་རེ་རེར་བསམ་ཚུལ་རེ་རེ་ཟེར་ལབ་པ་ནང་བཞིན་ད་བསམ་ཚུལ་མང་པོ་ཡོང་གི་རེད་བ། ད་ཡིན་ནའི་ཅིག་ངའི་བསམ་ཚུལ་ང་ལ་བསམ་ཚུལ་འདྲ་མ་འདྲ་མང་པོ་ཡོང་གི་འདུག་ཡིན་ནའི་ད་བསམ་ཚུལ་དེ་ཚོ་ཅིག་བཤད་ནས་ཞེ་པོ་ཞེ་པོ་དགོས་པ་ཁེལ་མི་འདུག་ད་དངོས་ཡོད་གནས་ཚུལ་ཞིབ་འཇུག་བྱས་ནས་དེའི་ཐོག་ལ་ཅིག་ཧ་གོ་དོན་རྟོགས་བྱུང་པའི་གནས་ཚུལ་དེ་ཚོ་ལ་ཡང་འགྲེལ་བཤད་རྒྱབ་ཡ་ཅིག་བྱས། དེའི་སྐབས་ལ་ཡང་གནས་ཚུལ་དེ་ཚོ་དང་འགྲོ་བ་ཡིན་རྒྱུ་ལ་མཁས་པའི་ཅིག་གི་ག་ཞུ་དགོས་རེད། ལུང་འདི་འདྲ་དྲང་ཡ་འདི་འདྲས་ཀྱི་ད་ཅིག་གཙོ་བོ་འབད་བརྩོན་འདྲ་བོ་ཞུས་ཡོད། ལགས། ཨ་ནི་ད་ལྟ་ཉམས་ཞིབ་ཀྱི་ད་ལྟ་སྙན་ཐོ་འདི་ནང་ལོགས་ལ་ད་གཙོ་བོ་བརྗོད་གཞི་རོ་ཞིག་ད་ཚང་ལགས་ཀྱིས་མར་དུ་ད་བྲིས་པ་ཡིན་ན། བརྗོད་གཞི་དང་པོ་གཅིག་བོད་མི་སྒྲིག་འཛུགས་བྱས། གཅིག་ཨ་ནི་ད་གཞིས་ཆགས་ཁག་དང་བོད་མི་སྐོར་ལ་བྱས། གཅིག་ཤེས་ཡོན་གྱི་ལྟེ་གནས་སྐོར་ལ་ད་གཙོ་བོ་དེ་ཚོ་གསུམ་སྒང་ལ་བྲིས་གནང་འདུག་ད་དེ་ཚོ་གསུམ་གནད་དོན་དེ་ཚོ་གསུམ་སྒང་ལ་གཙོ་བོ་བྲིས་པའི་རྒྱུ་མཚན་རོ་ཞིག་ག་རེ་ཆགས་ཡོད་ན། ལགས་རེད། ད་སྤྱིར་བཏང་གཅིག་གི་བརྗོད་གཞི་དེ་ཚོ་གསུམ་དེ་གཅིག་གི་ག་ཞུ་དགོས་རེད། གཅིག་གི་ཚོགས་པ་ག་འདྲས་ཅིག་ཡིན་པ་ཡིན་ནའི་ད་རྒྱལ་ཁབ་ཡིན་ནའི་རེད། མི་སྡེ་ད་ཚོགས་པ་ག་འདྲས་ཅིག་ཡིན་པ་ཡིན་ནའི་དེ་ཡར་རྒྱས་བཏང་ཡ་ལ་ཡ་གལ་ཆེ་ཤོས་དེ་གཅིག་ག་ཞུ་དགོས་རེད། ཚོགས་པ་དེའི་མི་དེ་བྱས། ཨ་ནི་ད་ག་ནང་བཞིན་མི་དེ་ཚོའི་ཤེས་ཡོན། ཨ་ནི་ཚོགས་པ་དེའི་ནང་ལ་རྒྱལ་ཁབ་ཟེར་ནའི་མི་འདུག་ཚོགས་པ་ཟེར་ནའི་མི་འདུག་དེའི་ནང་ལ་ཡོད་པའི་སྒྲིག་འཛུགས་དེ་ཚོ། Institution དེ་ཚོ་གཅིག་གི་གལ་ཆེན་པོ་ཡག་པོ་ཡོད་མ་ཡོད་ཅིག་ལ་ཞེ་པོ་རག་ལས་ཀྱི་འདུག་ད་དེ་ལ་ཡང་གཅིག་ག་ཞུ་དགོས་རེད། ད་དཔལ་འབྱོར་རིག་པའི་ཐོག་ལ་མཁས་དབང་ད་ E.F. Schumacher ཟེར་ཡོད་རེད། ཁོ་རང་གིས་དེབ་ཅིག་བྲིས་ཡོད་རེད། དེབ་དེ་མིང་དེ་འདི་རེད། ཨིན་ཇིའི་ཐོག་ནས་Small is Beautiful། ད་ཅིག་བོད་སྐད་ནང་ནས་བསྒྱུར་བ་ཡིན་ན་ཆུང་ངུ་ནི་མཛེས་སྡུག་ལྡན་ཟེར་ཅིག་དེབ་དེ་ང་རང་སྔོན་མ་ཅིག་ཟམ་གདོང་རིན་པོ་ཆེ་མཇལ་ཐེངས་མ་གཅིག་ཟམ་གདོང་རིན་པོ་ཆེ་རྩ་ལ་བཅར་ཡ་རག་སོང་། ཟམ་གདོང་རིན་པོ་ཆེ་གིས་ང་ལ་ཡ་ལམ་སྟོན་འདི་འདྲས་ཤིག་གནང་སོང་། དེབ་དེ་ཡིན་གཅིག་མིན་གཅིག་ཀློག་ད་དེབ་དེའི་ནང་ལོགས་ལ་ཡ་ཅིག་ག་ཞུ་དགོས་རེད། E.F. Schumacher ཁོ་རང་གིས་གསུང་ཡ་དེ་གཙོ་བོ་འདི་རེད་ཤག་ཅིག་ཚོགས་པ་ཅིག་ཡིན་པ་ཡིན་ན་དེ་ཡར་རྒྱས་འགྲོ་ཡ་ལ་གལ་ཆེ་ཤོས་ད་མི་བྱས། མི་དེ་སློབ་སྦྱོང་ཚོགས་པ་དེ་སྒྲིག་འཛུགས་དེ་ཚོ་རེད། ཁོ་རང་གིས་འདི་གསུངས་ཤག་ད་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་མང་པོ་ཞེ་པོ་ཡོད་རེད། ཕྱིའི་རྒྱུ་ནོར་ཞེ་པོ་ཕྱུག་པོ་ཡོད་མཁན་དེ་འདྲས། ཅིག་རང་བྱུང་ཕྱིའི་རྒྱུ་ནོར་ཟེར་ནའི་མི་འདུག་རང་བྱུང་གི་རྒྱུ་ནོར་ལུང་པ་དེ་ནང་ལ་མང་པོ་ཞེ་པོ་ཡོད་མཁན་བྱས། ཡིན་ནའི་ལུང་པ་སྐྱོ་པོ་ཞེ་པོ་ཡོད་མཁན་དེ་འདྲས་མང་པོ་ཞེ་པོ་ཡོད་རེད། བྱས་ཙང་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཡིན་པ་ཡིན་ནའི་ཅིག་ང་ཚོ་ཅིག་ག་ཞུ་དགོས་རེད། ཚགས་ཚུད་པོ་ཡོང་མ་ཡོང་ཟེར་ཡ་དེ་གཙོ་བོ་དེ་དབུས་བོད་མིའི་སྒྲིག་འཛུགས་ཅིག་རག་ལས་ཀྱི་ཡོད་རེད། དེ་ནས་ཨ་ནི་གཞིས་ཆགས་ནང་མི་དེ་ཚོ་ལ་ཅིག་རག་ལས་ཀྱི་ཡོད་རེད་བ། ད་དེ་ནས་གལ་ཆེ་ཤོས་དེ་མ་འོངས་པ་དེ་ད་སློབ་གྲྭ་ཁག་ལ་ཡོད་པའི་བོད་ཕྲུག་ཁོང་ཚོ་ལ་རག་ལས་ཀྱི་ཡོད་རེད། ད་རྒྱུ་མཚན་འདི་འདྲས་ཅིག་ལ་ངས་བལྟས་ནས་ཨ་ནི་ཅིག་གཙོ་བོ་དེ་ཚོ་གསུམ་ལ་བྱེད་དགོས་ཡ་དེ་ཡིན། ད་དེ་ནས་ཅིག་གསལ་བཤད་ཞུ་ཡ་ཅིག་ལ་ཡང་ད་དེ་ག་ཞུ་དགོས་རེད། སློབ་གྲྭ་དེའི་ནང་ལོགས་ལ་ཡང་ང་ཚོ་སྲོལ་རྒྱུན་གྱི་སློབ་གྲྭ་དང་དེང་དུས་ཀྱི་སློབ་གྲྭ་ལོགས་ཀ་ཡོད་རེད་བ། ད་ངས་དེའི་ནང་ལ་སྲོལ་རྒྱུན་གྱི་ traditional དེ་ག་ཞུ་དགོས་རེད། ད་སློབ་གྲྭ་དེ་ཚོ་ལ་ངས་བལྟས་མེད། དེ་ང་རང་དུས་ཚོད་ལྕོགས་མ་སོང་། ད་ངས་ལྟ་ས་དེ་དེང་དུས་ཀྱི་ད་ག་ཞུ་དགོས་རེད། དེ་ modern education center དེ་ཚོ་ལ་ཅིག་བལྟས་པ་ཡིན། ལགས། ཨ་ནི་ད་བརྗོད་གཞི་དང་པོ་དེ་བ་ནི་ད་བཙན་བྱོལ་བོད་མི་སྒྲིག་འཛུགས་སྐོར་ལ་ཡིན་པ་ན་འདི་གི་ད་ད་ལྟ་ཚང་ལགས་ཀྱིས་ད་སྙན་ཐོ་འདི་ནང་ལོགས་ལ་གྲུབ་དོན་འདྲ་གཙོ་བོ་ག་རེ་ཞིག་རྙེད་ཡིན་ན། ད་ཅིག་ག་ཞུ་དགོས་རེད། འདི་ནང་ལ་དབྱེ་བ་གསུམ་ཡོད་པའི་ནང་ལོགས་ནས་གཅིག་དེ་དབུས་བོད་མིའི་སྒྲིག་འཛུགས་འདིའི་སྐོར་ལ་རེད། ད་ཅིག་ག་ཞུ་དགོས་རེད། སྒྲིག་འཛུགས་འདི་དབུས་བོད་མིའི་སྒྲིག་འཛུགས་འདི་ཅིག་ཧང་སང་ཡག་གི་ང་ཚོ་བོད་པའི་འཐབ་རྩོད་ལ་ཡིན་པ་ཡིན་ནའི་ད་མཐར་ཐུག་ང་ཚོ་བོད་པའི་འཐབ་རྩོད་ལ་རེད། ད་ག་ནང་བཞིན་བཙན་བྱོལ་ནང་བསྡད་བཞུགས་རིང་ག་ང་དབུས་བོད་མིའི་སྒྲིག་འཛུགས་འདི་ད་ཆེས་གལ་ཆེ་ཤོས་ཅིག་ཆགས་འདུག་ཨང་། ང་ཚོ་ག་འདྲས་བྱུང་མ་བྱུང་ཟེར་ཡ་དེ། སྤྱིར་བཏང་འཛམ་བུ་གླིང་ནང་ལོགས་ལ་ཡང་བཙན་བྱོལ་གྱི་ཚོགས་པ། བཙན་བྱོལ་གྱི་གཞུང་མང་པོ་བྱུང་ཡོད་རེད་བ། ད་ང་ཚོ་བཙན་བྱོལ་མཐའ་མ་ག་རེ་ཟ་ཐོག་མ་དེ་འདྲས་རེད་མི་འདུག་ཨང་། ང་ཚོ་སྔོན་ནས་བཙན་བྱོལ་ག་རེ་ཞུ་དགོས་རེད། སྤྱི་ཚོགས་དེ་འདྲས་མང་པོ་བྱུང་ཚར་འདུག་ཨང་། ད་ཁོང་ཚོའི་ཅིག་ལོ་རྒྱུས་དང་དེ་འདྲས་བལྟས་ཡོང་དུས། ཁ་ཤས་ཅིག་ཚགས་ཚུད་པོ་བྱུང་འདུག་ཨང་། ཉུང་ཤས་ཅིག་ཚགས་ཚུད་པོ་ད་ག་རེ་ཞུ་དགོས་རེད། ཨིན་ཇིའི་ཐོག་ནས་ཞུས་ན་ success བྱུང་རྒྱུ་དེ་ཚོ་ལ་ཅིག་བལྟས་ཡོང་དུས། ཁོང་ཚོ་བྱུང་དགོས་རྒྱུ་མཚན་གཙོ་བོ་ཅིག་ཁོང་ཚོ་ཚོགས་པ་དེ་ཚོ་ཅིག་ག་རེ་ཞུ་དགོས་རེད། ཁྱོན་ཡོངས་ཀྱི་ཚོགས་པ་ཡག་པོ་ཅིག་མཉམ་རུབ་བྱེད་ཐུབ་མཁན་ཚོགས་པ་ཡག་པོ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་འདུག་ཨང་། ད་ད་ག་ནང་བཞིན་ཅིག་ང་ཚོ་ད་ལྟ་བར་དུ་ཅིག་ག་རེ་ཞུ་དགོས་རེད། བཙན་བྱོལ་སྤྱི་ཚོགས་གཞན་དང་མི་འདྲ་བ་ཅིག་ཧང་སང་ཡག་ཡག་པོ་ཅིག་བྱུང་ཡོད་རེད་ཟེར་ཡ་ཡོད་རེད་བ། འདི་དངོས་ཡོད་གནས་ཚུལ་རེད་ཤག་ཅིག་མཁས་པ་མང་པོས་འདིའི་སྒང་ལ་འདི་འདྲས་བྲིས་གནང་ཤག་ མཁས་པ་གཅིག་གིས་ད་འདུག་སེ་བྲིས་ཤག་ད་བོད་པ་བཙན་བྱོལ་བ་ཚོས་དེ་བཙན་བྱོལ་ལ་ཕྱི་ལོགས་ལ་སླེབས་ནས་བོད་པའི་རིག་གཞུང་ཅིག་ཉར་ཚགས་བྱེད་ཡ་དེ་དུས་རབས་20པའི་ཅིག་རྫུ་འཕྲུལ་ཞིག་རེད། One Miracle of the 20th Centuries། ཁོ་རང་གིས་དེ་འདྲའི་གསུང་རྒྱུ་དེ་འདྲའི་ངས་དེབ་དེ་འདྲའི་ནང་མཇལ་སོང་། ད་ཡིན་ནའི་ཅིག་ག་ཞུ་དགོས་རེད། ད་ཅིག་གིས་ད་ད་རེས་ཀྱི་ཞིབ་འཇུག་འདི་གཙོ་བོ་ཅིག་གི་ཞན་ཆ་གཙོར་བཟུང་འདིའི་ཐོག་ལ་ཡིན་དུས། ད་ངས་ཅིག་ག་ཞུ་དགོས་རེད། དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་གལ་ཆེ་ཤོས་ད་ངས་ཞན་ཆ་གཙོ་བོ་གཅིག་འདི་མཐོང་གི་འདུག་ག་ཞུ་དགོས་རེད། ད་སྒྲིག་འཛུགས་ག་འདྲས་ཞིག་ནས་ལས་བྱེད་དེ་གལ་ཆེན་པོ་ཞེ་པོ་རེད་བ། ད་ལས་བྱེད་འདིའི་ཐོག་ལ་ཡ་ཞན་ཆ་ཁ་ཤས་ཅིག་དང་གཅིག་འཛིན་སྐྱོང་ཐོག་ལ་ཡ་ཞན་ཆ་ཁ་ཤས་འདིའི་ནང་ལ་མཐོང་གི་འདུག་དཔེར་ན་ལས་བྱེད་འདིའི་ནང་ལོགས་ལ་ཡ་ཆེས་གལ་ཆེ་ཤོས་གཅིག་ག་རེ་རེད་འདུག་ཞུས་པ་ཡིན་ན། དང་པོ་ལས་བྱེད་གདམ་སྟངས་བརྗོད་མ་རེད་པས། ལས་བྱེད་གདམ་སྟངས་འདི་གཅིག་གི་སོ་སོའི་ག་ཞུ་དགོས་རེད་ད། སོ་སོ་ག་རེ་སློབ་སྦྱོང་ག་རེ་བྱས་ཡོད་མིན་ནས་ད་གའི་སྒང་སྦྱང་གཞི་ད་གའི་སྒང་ལས་ཀ་བྱེད་ཡ་ཡོང་གི་ཡོད་མིན་ན་ད་དེ་ཞེ་པོ་ཡག་པོ་ཡོང་ས་རེད། ད་དཔེར་ན་ཆ་བཞག་ན་ཅིག་ག་ཞུ་དགོས་རེད། ད་ལས་ཁུངས་མང་པོ་ཅིག་ནང་ལ་ཡ་ཅིག་གི་ད་དཔེར་ན་ཆ་བཞག་ན་རྒྱལ་རབས་སྦྱང་མཁན་བྱས། སྦྱང་ཡ་རྒྱལ་རབས་སྦྱང་ཨ་ནི་ཕྱག་ལས་ཡང་རྩིས་གནང་བསྡད་མཁན་ད་སུ་འགྲོ་དེ་འདྲས་མང་པོ་ཡོང་གི་འདུག་ཨ། ད་སྤྱིར་བཏང་ང་ཚོ་ཅིག་གི་ག་ཞུ་དགོས་རེད། ང་ཚོ་གཙོ་བོ་འདི་ད་ང་ཚོ་ཅིག་གི་གྲུབ་འབྲས་ཐོན་དགོས་ཡ་ཅིག་ལས་ཀ་བྱེད་དགོས་འདུག་ཨ། གྲུབ་འབྲས་ཐོན་དགོས་ཡ་བྱེད་དགོས་འདུག་ད་ག་ནང་བཞིན་ཅིག་གི་འདིའི་ནང་ལོགས་ལ་ཡ་ཅིག་གི་ག་ཞུ་དགོས་རེད། ད་བྱེད་སྟངས་བྱེད་ལུགས་འཛིན་སྐྱོང་དེ་ཚོའི་ཅིག་གི་རྙོག་དྲ་འདྲ་བོ་ཅིག་མང་པོ་ཅིག་གི་ཡང་ང་ཚོའི་འདི་ལས་ཀའི་སྤུས་ཚད་འདི་ལ་ཡང་གནོད་སྐྱེལ་གི་མེད་འགྲོ་བསམ་བསམ་འདི་འདྲའི་ཚོར་བ་འདི་འདྲའི་ཤུགས་ཆེན་པོ་འདི་འདྲ་ཡོང་གི་འདུག་ད་དཔེར་ན་ཆ་བཞག་ན་ཅིག་གསར་གཏོད་ཟེར་ཡ་དེ་ཚོ་ཧང་སང་ཡ་གལ་ཆེན་པོ་རེད་བ། གསར་གཏོད་ཟེར་ཡ་དེ། ད་གསར་གཏོད་འདི་ཅིག་གི་ག་ཞུ་དགོས་རེད། ཅིག་གི་སྒང་ནས་མར་ཡོང་ཡ་ཅིག་ད་རྩ་བ་ནས་ངས་རེད་བསམ་གི་མི་འདུག་གསར་གཏོད་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཅིག་གི་རྒྱུན་རིང་པོ་གནས་དགོས་ཀྱི་ཡོད་ན་ཁོ་འོག་ནས་ཅིག་ཡར་ཡོང་ཡ་ཅིག་དེ་འདྲས་ཅིག་རེད་བསམ་གི་འདུག་ཨ། ད་གསར་གཏོད་འདིའི་ནང་ལོགས་ལ་ཡ་ག་ཞུ་དགོས་རེད། གསར་གཏོད་འདི་ད་ད་རེས་གལ་སྲིད་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་རྒྱལ་ཁབ་ཟེར་ནས་མི་འདུག་ད་ཚོང་གི་ཅིག་བཟོ་གྲྭ་ཀམ་པ་ནི་ཆེན་པོ་འདི་འདྲས་མང་པོ་ཡོད་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེན་པོ་འདི་འདྲས་མང་པོ་ཡོད་རེད་པ། ཁོ་ཚོའི་ནང་ལོགས་འདུག་བལྟས་ཡོང་དུས་གསར་གཏོད་མང་ཆེ་ཅིག་གཞོན་སྐྱེས་ནས་ཡར་སླེབས་ཡོང་གི་འདུག་ཨ། གཞོན་པ་ནས། ད་ཁོ་ཚོ་ལ་གསར་གཏོད་འདི་འདྲས་ཅིག་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་རེད་བ། ང་ཚོའི་ནི་སྤྱི་ཚོགས་ནང་ལ་ཡ་ཅིག་ད་སྤྱི་ཚོགས་ཟེར་ནས་མི་འདུག་ད་ལྟ་དབུས་བོད་མིའི་སྒྲིག་འཛུགས་འདི་སྒང་ལ་སྐད་བཤད་དུས་འདིའི་སྒང་ལ་ཡ་གསར་གཏོད་ག་རེ་བྱས་ནས་སླེབས་ཀྱི་ཡོད་མ་རེད་ཟེར་ང་ཚོ་དྲི་བ་བཏང་དགོས་ཀྱི་རེད་བ། ད་གསར་གཏོད་སླེབས་པ་ལ་གསར་གཏོད་ཀྱི་བསྐྲུན་ཡག་གི་ཁོར་ཡུག་འདི་བསྐྲུན་དགོས་ཀྱི་རེད་བ། ཁོར་ཡུག་འདི་བསྐྲུན་དགོས་ཀྱི་རེད། ད་ཅིག་གི་ག་ཞུ་དགོས་རེད། དཔེར་ན་ཆ་བཞག་ན། ངས་ལས་བྱེད་མང་པོ་ཅིག་ལ་ཡ་སྐད་ཆ་དྲིས་པའི་ནང་ལོགས་ལ་ཡ་ཅིག་ག་ཞུ་དགོས་རེད། ད་ཅིག་གི་འདི་ང་རའི་བསམ་ཚུལ་མ་རེད། ལས་བྱེད་རང་ནས་སྐད་ཆ་དྲིས་དུས་ཁྱེད་རང་ཚོ་ད་ཅིག་གི་དབུས་བོད་མིའི་སྒྲིག་འཛུགས་ལ་ཡ་འགྱུར་བ་ག་རེ་གཏང་དགོས་ཡ་འདུག་ཅིག་གི་བསམ་ཚུལ་བསམ་ཤོག་འདི་འདྲ་བསྡུས་པ་ཡིན་ཏེ་མིང་མ་བྲིས་ནས། ཁོ་ཚོ་མང་ཆེ་ག་ཅིག་འདི་གསུང་གི་འདུག་ཨ། ཅིག་ད་ག་ཞུ་དགོས་རེད། བི་རོ་ཀི་རེ་སི་བརྗོད་མ་རེད་པས། ཅིག་ལས་ཀ་དེ་ཚོ་ཏིས་མགོ་རྙོག་པོ་བཟོ་ཡ་ཅིག་དེ་ཏིས་ཉུང་ངུ་ཡོད་ན། Less bureaucracy ཁོ་རང་ཚོས་མང་པོ་མགོ་རྙོག་པོ་ལབ་ན་ག་འདྲ་རེད། ད་མགོ་རྙོག་པོ་ཟེར་ན་ཅིག་ག་ཞུ་དགོས་རེད། ཅིག་བཀའ་འཁྲོལ་ཞུས། ལས་ཀ་གཅིག་ལ་ཡ་ཅིག་ག་ཞུ་དགོས་རེད། ད་བཀའ་འཁྲོལ་རིམ་པ་གསུམ་བཞི་ལྔ་ཙམ་དེ་འདྲས་ཞུ་དགོས་ཡ་དེ་འདྲས་ཤེས། དངོས་གནས་བྱས་ན་ཅིག་ཡང་ལས་ཀ་ད་ང་ཚོ་བྱེད་ཡ་དེ་བཀའ་འཁྲོལ་གཅིག་ཞུས་ནས་འགྲུབ་ཡ་དེ་འདྲས་ཡོད་པ་ཡིན་ན། ཡང་དེའི་སྒང་ལ་ཅིག་གི་བཀའ་འཁྲོལ་གཉིས་གསུམ་ཞུས་ནས་ཨ་ནི་བཀའ་འཁྲོལ་གཅིག་ཞུ་ཡ་དེ་ལ་ཕལ་ཆེར་ཉི་མ་གཅིག་འགོར་གྱི་ཡོད་པ་ཡིན་ན། ད་བཀའ་འཁྲོལ་གསུམ་བཞི་ཞུ་ཡ་དེ་ལ་ཡ་ཡང་ཉི་མ་གསུམ་བཞི་བདུན་ཕྲག་གཅིག་འགོར་ཡ་དེ་འདྲས། ད་ཅིག་གི་ལས་ཀ་འདི་ཐོག་ནས་གལ་ཆེ་ཤོས་ཅིག་འདི་རེད་འདུག་ཨང་། ག་རེ་ཞུ་དགོས་རེད། ཅིག་ལས་ཀ་བྱས་པ་ཡིན་ན་གྲུབ་འབྲས་གཙོར་བཟུང་གི་ད་result oriented བྱེད་དགོས་ཡ་དེ་གལ་ཆེན་པོ་དཔེ་རེད་འདུག་ཨང་། ད་ག་ནང་བཞིན་ང་འདི་བསམ་གྱི་འདུག་ཅིག་ང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་ཡིན་པ་ཡིན་ན་ཅིག་གི་ང་ཚོ་ཕྱི་རྒྱལ་ད་ཅིག་ག་རེ་ཞུ་དགོས་རེད། ཕྱི་ནང་ལ་ཡོད་པའི་བོད་མི་ས་ཡ་6་གི་ཅིག་མངོན་འདོད་འཚོལ་མཁན་གྱི་ཅིག་ཚོགས་པ་ཅིག་ཡིན་པ་དེ་ང་ཚོ་ཚང་མས་དེ་རེད་ལ། ང་ཚོ་ཚང་མས་དེ་ལ་100%དེ་བྱེད་ཀྱི་ཡོད་རེད་བ། ད་ཡིན་ནའི་གཙོ་བོ་དེ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་དེ་ལ་བལྟས་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདྲ་བོ་རྣམ་པ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ཆགས་ཀྱི་ཡོད་རེད། ད་ཡིན་ནའི་ཕྱག་ལས་གནང་སྟངས་བརྗོད་མ་རེད། དེ་ཅིག་གཞུང་ཡོད་མཁན་དེ་འདྲའི་གི་གཞུང་གི་ཅིག་ལས་ཀ་བྱེད་སྟངས་འདྲ་བོ་ཅིག་རྙོག་དྲ་འདྲ་བོ་ཅིག་དེ་འདྲའི་བྱུང་གི་འདུག་ཨ། ད་ང་རང་བསམ་བློ་འདི་ག་དུས་ཡིན་ནའི་འཁོར་གྱི་འདུག་ཅིག་དབུས་བོད་མིའི་སྒྲིག་འཛུགས་འདི་ཡིན་པ་ཡིན་ན་ཅིག་ག་ཞུ་དགོས་རེད། འདི་ག་རེ་བྱས་ནས་ལས་ཀ་བྱེད་སྟངས་འདྲ་བོ་བརྗོད་མ་རེད་པས། འདི་ཅིག་གི་རྒྱ་གར་གྱི་བཟོ་གྲྭ་དེ་འདྲས་དང་ཅིག་གི་རྒྱ་གར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེན་པོ་དེ་འདྲས་ཀྱི་ལས་ཀ་བྱེད་སྟངས་བརྗོད་མ་རེད། དེ་འདྲའི་ནང་བཞིན་ག་རེ་བྱས་ནས་བྱེད་ཐུབ་ཀྱི་མེད་ན་བསམ་ནས་ང་རང་བསམ་བློ་དེ་འཁོར་གྱི་འདུག་ཨ། གཅིག་འདི་རེད་ཤག་ཨ་ནི་གཉིས་པ་དེ་འདི་རེད་ཤག་ལས་བྱེད་ཅིག་ག་ཞུ་དགོས་རེད། ད་རྒྱུ་མཚན་ད་གཙོ་བོ་འདི་རེད་ཤག་ལས་བྱེད་དེ་ཚོ་ཅིག་ག་ཞུ་དགོས་རེད། གདམ་སྟངས་དང་དེ་ཚོ་ཡག་པོ་མ་བྱུང་པའི་རྐྱེན་གྱིས་ལས་བྱེད་དེ་ཚོ་ཡིན་པ་ཡིན་ན་ཅིག་གི་ལོ་གཅིག་ལ་ཆ་སྙོམས་ད་ངས་2005་ནས་བྱས་2015་བར་དུ་བལྟས་པ་རེད། ད་2005་ནས་15་ལོ་10འི་ནང་ལོགས་བལྟས་ཡོང་དུས་ལོ་གཅིག་ལ་ལས་བྱེད་ཆ་སྙོམས་ཀྱི་48། མི་48ཙམ་ཅིག་ཡར་འཛུལ་ཡོང་གི་འདུག་ཨ། ལས་བྱེད་གསར་པ་གཞུང་ཞབས་འདེམས་བསྐོ་ལྷན་ཁང་བརྒྱུད་ནས་ལས་བྱེད་48འཛུལ་ཡོང་གི་འདུག 48དེ་ནས་ཅིག་ག་ཞུ་དགོས་རེད། ལོ་རེ་རེ་ལ་40་48་འཛུལ་གྱི་ཡོད་པ་ཡིན་ན། མི་20་མ་ཟིན་ཙམ་ཞིག་ལོ་རེ་རེ་ལ་མར་དགོངས་པ་ཞུས་འགྲོ་གི་འདུག་ཨ། ད་དེ་ཚོ་ཅིག་དགོངས་པ་ཞུ་དགོས་པའི་རྒྱུ་མཚན་མང་པོ་ཡོད་རེད། ཡང་ཁོང་ཚོ་ཅིག་དགོངས་པ་ཞུ་མཁན་དེ་ད་བརྒྱ་ཆ་དེ་བལྟས་པ་ཡིན་ན་བརྒྱ་ཆ་མཐོ་པོ་ཆགས་ཀྱི་འདུག་ཨ། ད་ཅིག་ཁོང་ཚོ་འདི་མ་ཡིན་པ་ཅིག་ཡང་ཁོང་ཚོ་འདོད་བློ་ཁེངས་ཡ་ཆེད་དུ་ཁོང་ཚོ་ཡར་རྒྱས་བཏང་ཡ་ད་འདི་འདྲས་ཀྱི་ཅིག་ག་ཞུ་རེད། ཅིག་བསམ་བློ་འདྲ་བོ་བཏང་ཅིག་ཐབས་ཇུས་བཏོན་ཡ་འདི་འདྲས་འདྲ་བོ་འདི་འདྲས་ངས་གནང་ཡ་ཅིག་གལ་ཆེན་པོ་རེད་བསམ་གི། དེ་ནས་ངས་གལ་ཆེན་པོ་ཅིག་ད་ངས་གོང་ཏིག་ཞུས་པ་ཡིན། ད་གྲུབ་འབྲས་གཙོར་བཟུང་གི་ལས་ཀ་བྱས་ཡ་ཅིག་ཡོད་མ་རེད། རི་ཛལ་ཨོ་རི་ཡེན་ཊེཌ་ལས་ཀ་བྱས་ཡ་འདི་ཞེ་པོ་གལ་ཆེན་པོ་རེད་བསམ་གི་འདུག་ཅིག་སེམས་ཚོར་གཅིག་པོ་ལ་མ་བཞག་བྱས་ཅིག་ག་ཞུ་རེད། འདུག་སེ་མ་ལབ་བྱས་ང་ཚོ་ད་དབུས་བོད་མིའི་སྒྲིག་འཛུགས་ལ་ལས་ཀ་བྱེད་ཡ་འདི་ཅིག་གི་ག་ཞུ་རེད། ང་ཚོ་ད་ཨི་མོ་ཤོན་གཅིག་པོ་ལ་མ་བཞག་བྱས། ད་ཡག་ཤོས་བྱུང་ན་ད་ང་རང་བསམ་གི་འདུག་ཅིག་མི་ཚང་མ་ཅིག་ག་ཞུ་རེད། སེམས་ཤུགས་ཡོད་རྒྱུ་ད་དེ་འདྲས་ཅིག་གི་གླ་ད་གླ་ཞིག་ད་ཉུང་ཉུང་ལེན་ནས་ལས་ཀ་བྱེད་མཁན་དེ་འདྲས་ཡིན་ཆོག་ག་ད་བསམ་གི། མི་སུ་ཡིན་ན་བསམ་གི་རེད་བ། ད་ཡིན་ནའི་དེ་དངོས་ཡོད་གནས་ཚུལ་དང་ཏག་ཏག་བསྡད་མི་འདུག་ཨ། དངོས་ཡོད་གནས་ཚུལ་དང་ཏག་ཏག་བསྡད་ཀྱི་མེད་དུས་ཅིག་ལས་ཀ་དེ་ཚོ་ཡིན་ནའི་སེམས་ཚོར་མེད་པ་བྱས་ཅིག་ད་དངོས་གནས་ཁོ་རང་ཅིག་ག་རེ་གྲུབ་འབྲས་ཐོན་ཡ་ཡོད་རྒྱུ་ཅིག་བྱས་ཡ་དེ་ངས་དཔེ་ཅིག་གལ་ཆེན་པོ་རེད་བསམ་གི་འདུག་དེ་ནས་ཅིག་ལས་ཀ་བྱེད་དུས་ཡིན་པ་ཡིན་ནའི་ད་ཅིག་ག་ཞུ་དགོས་རེད། ལས་བྱེད་གཞོན་པ་དེ་ཚོས་ཕྱག་ལས་གནང་དུས་ཡིན་པ་ཡིན་ནའི་ཅིག་གི་འདི་མ་ཡིན་པ་བྱས། ག་ཞུ་དགོས་རེད། ད་ངས་འདི་བྱས་ན་ངའི་ཨ་ནི་གོང་རིམ་གྱིས་ང་ལ་ཅིག་བྱེད་ཀྱི་རེད་ཅིག་བྱེད་ཀྱི་རེད་དེ་ཞེད་སྣང་འདྲ་བོ་ཅིག་ཡོད་མ་རེད། ཡང་གོང་རིམ་དེ་ཚོ་ཡིན་པ་ཡིན་ནའི་ང་ཚོས་འདི་འདྲས་ཅིག་ལས་ཀ་འདི་འདྲས་གསར་པ་བྱས་པ་ཡིན་ན་ཨ་ནི་གྲོས་ཚོགས་ཀྱིས་འདི་བྱེད་ཀྱི་རེད་འདི་བྱེད་ཀྱི་རེད། འདི་འདྲས་བྱས་ན་ཅིག་གི་ཤེས་དངོས་གནས་བྱས་ན་ད་ནོར་འཁྲུལ་ཏིས་ཏིས་ད་བཟོ་དགོས་ཀྱི་རེད་བ། ནོར་འཁྲུལ་མ་བཟོས་པར་ཡར་རྒྱས་འགྲོ་གི་མ་རེད་བ། ད་trial and error ཟེར་ཡ་དེ་ད་འཛམ་གླིང་ནང་དེ་རིང་ཁ་སང་ཚང་མས་དེའི་སྒང་ལ་ཅིག་ག་ཞུ་དགོས་རེད། དེ་ག་ཞུ་དགོས་རེད། གདེང་འཇོག་ཆེན་པོ་གནང་གི་ཡོད་རེད་བ། ད་ད་ག་ནང་བཞིན་ང་ཚོས་འདི་འདྲས་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་དེ་ནས་ཅིག་གལ་ཆེན་པོ་ཅིག་ཕྱི་ལོགས་ལ་བསྡད་མཁན་བོད་པ་ཅིག་ཡོད་མ་རེད། དེ་ད་ཕྱི་ལོགས་ཟེར་ནས་མི་འདུག་རྒྱ་གར་མ་ཡིན་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་བོད་པ་ཁོང་ཚོ་ལ་འབྲེལ་བ་བྱེད་ཐུབ་ཡ་དེ་ངས་གནད་འགག་རེད་བསམ་གྱི་འདུག་ད་ལྟ་མཇུག་མ་དེ་གནད་འགག་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་དེ་བྱེད་ཐུབ་ཡ་དེ། ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་ད་སྟོང་ཕྲག་50་60་ཡོད་རེད་བ། ད་དེའི་ནང་ལོགས་ནས་ཅིག་མི་རབས་དང་པོ་དེ་ཚོ་ལ་ཡ་ད་ཨིན་ཇིའི་ཐོག་ནས་ཞུས་ན་first generation ཟེར་ཡ་ཅིག་ཡོད་མ་རེད། མི་རབས་དང་པོ་དེ་ཚོ་ལ་ཕྱི་རྒྱལ་སླེབས་རྒྱུ་དེ་ཚོ་ཁོ་རང་ཚོ་ཅིག་ཕྱག་ལས་ཡིན་ནའི་ཅིག་ཟ་ཁང་འདྲ་བོ་ཕྱག་ལས་འདྲ་བོ་ཞིག་གནང་གཙང་མ་བཟོ་ཡ་འདྲ་བོ་ཞིག་གནང་འདུག་ད་བཞུགས་རེད་བ། ད་ཡིན་ནའི་མི་ཐོག་གཉིས་པ་ཅིག་ཡོད་མ་རེད། ཁོ་རང་ཚོའི་སྤུ་གུ་ཅིག་དེ་ཚོ་ལ་ཡང་ཕ་གིའི་ཕྱི་རྒྱལ་གྱི་ཅིག་གོ་སྐབས་ག་རེ་ཡོད་པ་དེ་ཆ་ཚང་རག་ཡོང་དུས་མི་དང་མ་སོང་ནས་ཅིག་ག་ཞུ་དགོས་རེད། སློབ་སྦྱོང་དང་དེ་ཚོ་ཚང་མ་ཡག་པོ་ཆགས་ཡོང་དུས་ད་ཁོ་རང་ཚོ་ང་ཚོ་ཅིག་ཡག་པོ་ཅིག་བེད་སྤྱོད་བཏང་ཐུབ་ཡ་ཅིག་ཡོད་མ་རེད་པས། དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡིན་ནའི་ད་ལྟའི་ཆ་ལ་དེ་ཡག་པོ་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་བསམ་གྱི་འདུག་དེ་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། 1988་ནས་ད་དེ་ཅིག་ཡོད་མ་རེད་པས། སློབ་ཡོན་ཅིག་ད་Fulbright ཟེར་དེ་རེད། Tibetan Scholarship Program ཟེར་དེ་བོད་ཀྱི་ཨ་རིའི་སློབ་ཡོན་ལས་གཞི་དེ། དེ་ལ་ད་ལྟ་བར་དུ་མི་ད་ལྟ་ཟེར་ནས་ངས་2013་བར་དུ་བལྟས་པ་རེད། 2013་བར་དུ་ད་13་ཟེར་ནས་15་ལ་ཚུར་ལོག་སླེབས་རྒྱུ་དེ་རེད། 13་ཕྱིན་15་ལ་ཚུར་ལོག་སླེབས་རྒྱུ་དེ། མི་406། 98་ནས་བྱས་2013་བར་དུ་ད་མི་406་ཕྱིན་ཤག 406་ནང་ལོགས་ནས་མི་198་ཕར་ཕྱི་རྒྱལ་ལ་ཕར་ལོག་ཚར་འདུག་ཨ། ཕྱི་རྒྱལ་ལ་མི་འདུག་ཨ། ད་ཅིག་ཡང་ད་406་ནང་ནས་ད་ལྟའི་ཆ་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་མི་85་ཙམ་ཅིག་བྱས་རོ་ཨ། ཨ་ནི་ཅིག་སློབ་གྲྭ་ཁག་ལ་ཕྱག་ལས་གནང་མཁན་མི་40། མི་65་ཙམ་འདུག་ད་འདུག་ཞུ་དུས་མི་མང་པོ་ཅིག་ད་ཨ་ད་ཕྱི་རྒྱལ་ལ་ཕར་ཅིག་འདི་བྱས་ཡོད་རེད་བ། འདི་གལ་ཆེན་པོ་རེད་ཤག་ད་དེ་ནས་ང་ཚོ་ཁྱོན་ཡོངས་ཀྱི་མིའི་ཅིག་ག་ཞུ་རེད། ནུས་པ་འདི་ཡར་རྒྱས་བཏང་ཐུབ་ཡ་འདི་གལ་ཆེན་པོ་རེད་ཤག་འདི་ངས་ཡང་འདི་གཤམ་ལ་མ་ད་གཞིས་ཆགས་དང་དེ་ཚོའི་སྒང་སླེབས་ཀྱི་རེད་བསམ་གྱི་འདུག་ལགས། ཨ་ནི་ད་བརྗོད་གཞི་ད་ལྟ་ད་ཚེ་དབང་ལགས་ཀྱི་སྙན་ཐོ་དེ་ནང་ལ་ད་བརྗོད་གཞི་གསུམ་ཡོད་ཀྱི་ནང་ནས་གཉིས་པ་འདི་ད་ལྟ་ད་གཞིས་ཆགས་ཁག་དང་མི་མང་གི་སྐོར་ལ་རེད་ཤག་ཨ་ནི་ད་ལྟ་ད་འདིའི་སྐོར་ལ་དམིགས་བསལ་གྱི་ད་ད་ཚེ་དབང་ལགས་ཀྱིས་ད་དགོངས་གཞི་ལ་ད་གྲུབ་དོན་འདྲ་བོ་ཞིག་ག་རེ་འདྲ་བོ་ཞིག་མཐོང་གི་ཡོད་ཟེར་ཡོད་ན། འདི་འདི་སེམས་མདོར་བསྡུས་རུ་གསུང་རོགས་གནང་། དེ་རྒྱ་ཆེན་པོ་རུ་ཆགས་ཀྱི་ད། ད་གཅིག་གི་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ཐོག་མར་དང་པོ་སླེབས་དུས་ང་ཚོ་གཞིས་ཆགས་གཅིག་ནང་ལ་རུག་རུག་བྱས་ནས་བཞག་ཡ་ཅིག་ཡོད་མ་རེད་པས། གཞིས་ཆགས་གཅིག་ནང་རུག་རུག་བྱས་ནས་བཞག་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ཅིག་གི་དགོངས་པ་རླབས་ཆེན་ཅིག་ཡོད་ནས་བཞག་པ་རེད་བ། གཞན་པ་ང་ཚོ་དུ་བ་གཏོར་བཞག་ནས་འགྲིག་གི་རེད་བ། ད་ཡིན་ནའི་གཅིག་གི་འདི་བཞག་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ད་ད་རེས་ཁ་སང་ཕལ་ཆེར་འདུག་བལྟས་ཡོང་དུས་ཕལ་ཆེར་འཐོར་འགྲོ་གི་འདུག་བསམ་བསམ་འདྲ་བོ་ཞིག་དེ། ད་ཅིག་གཞིས་ཆགས་ནང་ལོགས་མི་ཉུང་རུ་འགྲོ་སྟངས་དེ་ཚོ་དཔེར་ན་ཆ་བཞག་པ་ཡིན་ན་རིག་འཛིན་རྡོ་རྗེ་ལགས་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་བཞུགས་ཡོད་རེད། ཁོ་རང་གིས་ཞིབ་འཇུག་ཅིག་གནང་པའི་ད་ག་ཞུ་དགོས་རེད། ད་འབུམ་རམས་པའི་དེའི་སྙན་ཐོ་དེའི་སྒང་ལ་ཡ་ཁོ་རང་གིས་ག་རེ་བཀོད་འདུག་མི་560་ལ་ཁོ་རང་གིས་བཅར་འདྲི་བྱས་འདུག་ཨང་། གཞིས་ཆགས་ནང་ལོགས་ལ་560་ནང་ལོགས་ནས་མི་67་དང་ཚེག་ལྔས་ག་རེ་གསུངས་འདུག་ཞུས་པ་ཡིན་ན་གཞིས་ཆགས་སྲ་བརྟན་ཡོང་ཡ་དེ་དཀའ་ངལ་ཆེན་པོ་ཞེ་དྲག་རེད་ཤག་འདུག་འདི་འདྲས་ཅིག་གསུངས་ཤག་ད་གཅིག་གིས་ ད་ག་ནང་བཞིན་ངས་བོད་པའི་འཛིན་གྲྭ་12སྤུ་གུ་100ཙམ་ཅིག་ལ་སྐད་ཆ་དྲིས་པ་རེད། བཅར་འདྲི་བྱས་ནས་ཕར། སྤུ་གུ་ཆུང་ཆུང་དེ་འདྲས་མ་རེད། འཛིན་གྲྭ་12རེད། སྤུ་གུ་100ཙམ་ཅིག་ལ་སྐད་ཆ་དྲིས་ནས་མ་འོངས་པ་ཁྱེད་རང་མཐོ་སློབ་དེ་འདྲས་ཐོན་ཚང་མ་བྱས་ཚར་སོང་། ཁྱེད་རང་ཨ་ནི་ད་ཅིག་ག་ཞུ་དགོས་རེད། གཞིས་ཆགས་ས་དེ་ག་པར་ཆགས་ཀྱི་ཡིན་པ། སེ་ཊལ་བྱེད་ས་དེ་ག་པར་ཆགས་ཀྱི་ཡིན་པ་སྐད་ཆ་དྲིས་དུས། སྐྱོ་ཤོས་བརྗོད་མ་རེད་པས། སྐྱོ་ཤོས་ཅིག་ད་གྲངས་ཀ་ཉུང་ཤོས་ཅིག་འོ་འདི་གཞིས་ཆགས་ལ་བྱེད་ཀྱི་ཡིན། ཁོ་ཚོ་ལ་གཞིས་ཆགས་འདི་ཁོ་ཚོས་འདི་ག་རེ་ཟེར་དགོས་རེད། གདམ་ག་དང་མ་སོང་ནས་དམའ་ཤོས་དེ་རེད་ཤག་ད་འདི་དཀའ་ངལ་ཆེན་པོ་དཀའ་ངལ་རེད་འདུག་ཨ། ད་དེ་ནས་དཀའ་ངལ་གཅིག་ག་ཞུ་དགོས་རེད། ད་གཞིས་ཆགས་མི་ཕྱི་ལོགས་འགྲོ་ཡ་དེ། གཞིས་ཆགས་མི་ད་བཙན་བྱོལ་བོད་མི་ད་ལྷོ་ཨེ་ཤི་ཡའི་ནང་ལ་ཡོད་པའི་མི་ཕྱི་རྒྱལ་ཁག་ལ་འགྲོ་ཡ་དེ་དཀའ་ངལ་ཆེན་པོ་རེད་ཤག་ད་འདི་རྡོག་རྡོག་ར་ཞུས་པ་ཡིན་ན། 2009ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་མི་འབོར་ཞིབ་བཤེར་བཏོན་ཡོད་རེད་བ། དེའི་ནང་ལོགས་ལ་ཡ་ལོ་གཅིག་ལ་མི། མ་རེད། ལོ་10འི་ནང་ལ་མི་900000མ་ཟིན་ཕྱི་རྒྱལ་ཕྱིན་པ་རེད་འཁོད་ཤག་ད་ཡིན་ནའི་ངས་མི་དངོས་གནས་མ་གི་ཅིག་ག་ཞུ་དགོས་རེད། དེ་འདྲའི་དང་འབྲེལ་བ་ཡོང་རྒྱུ་ཅིག་པ་སེ་ཕུལ་གནང་མཁན་དང་དེ་འདྲའི་ཕྱག་ལས་གནང་མཁན་དེ་འདྲའི་སྐད་ཆ་དྲིས་དུས་ལོ་གཅིག་ལ་མི་3000ཅིག་འགྲོ་གི་འདུག་ཁོ་རང་ཚོས་ཕྱི་རྒྱལ་ལ་ཕར་མི་3000འགྲོ་གི་འདུག་ད་གལ་སྲིད་3000ནང་ལོགས་ནས་ང་ཚོས་ཚོད་དཔག་བྱས་ནས་མི་200 300ཅིག་ཚུར་ལོག་ཡོང་གི་ཡོད་པ་ཆ་བཞག་ན། མི་2700ཙམ་ཞིག་ད་ལོ་རྟག་པར་འགྲོ་བསྡད་ཡོད་རེད་བ། ད་གནས་ཚུལ་འདི་སྒང་ལ་གཞི་བཞག་ན། ད་འདི་སྒང་ལ་གཞི་བཞག་ན་ང་ཚོས་རྩིས་བརྒྱབ་ཡོང་དུས་2020ལ། ང་ཚོ་ད་ཕྱི་ལོགས་ལ་ཡོད་པའི་བོད་མི་ཆོ་མ་རེད། བཙན་བྱོལ་བོད་མི་དེ་གནས་སྟངས་ག་འདྲས་ཆགས་ཡོད་རེད་འདུག་ཞུས་པ་ཡིན་ན། མི་53%འདི་ལྷོ་ཨེ་ཤི་ཡ་ནང་ལ་བྱས། དམིགས་བསལ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་བྱས། ཨ་ནི་47%ཅིག་ཕྱི་རྒྱལ་ཁག་ལ་གནས་ཡ་དེ་འདྲས་ཆགས་ཡ་རེད་འདུག་ང་། ད་ག་ནང་བཞིན་གནས་ཚུལ་གཅིག་འདི་རེད་ཤག་ད་མི་ཉུང་རུ་འགྲོ་ཡ་གི་ཅིག་འགྲོ་དགོས་ཡ་རྒྱུ་མཚན་ཅིག་ག་ཞུ་དགོས་རེད། རྒྱུ་མཚན་གཙོ་བོ་གསུམ་ཡོད་རེད་བ། གཅིག་ད་ཕར་ཊི་ལི་ཊི་རེ་ཊི་ཟེར་བ། བུ་མོ་ལ་སྤུ་གུ་སྐྱེ་ཡ་གི་ཅིག་དེ་ཅིག་བུད་མེད་ཀྱི་བུ་བཙའ་གི་གྲངས་ཆ་དེ་གལ་ཆེན་པོ་གཅིག་བྱས། དེ་ནས་མི་ཚེ་རིང་ཐུང་དེ་གཅིག་བྱས། དེ་ནས་མི་ཕར་ཚུར་གནས་སྤོས་འགྲོ་ཡ་དེ་ཚོ་གསུམ་གྱིས་ད་སྤྱི་ཚོགས་ག་འདྲས་ཅིག་ནས་མིའི་གྲངས་ཐོ་ཡར་མར་ཅིག་ག་ཞུ་དགོས་རེད། འཕོ་འགྱུར་བྱེད་ཡ་དེ་འདུག་སེ་ཡོང་གི་ཡོད་རེད་བ། ད་ང་ཚོ་བོད་པའི་ནང་ལོགས་ལ་ཡང་ཅིག་ག་ཞུ་དགོས་རེད། སྐྱེ་དམན་ལ་སྤུ་གུ་སྐྱེ་ཡ་དེའི་སྐོར་ལ་ཞུས་པ་ཡིན་ན། དེ་ཉེན་ཁ་ཚ་པོ་ཅིག་རེད་ཤག་སྔོན་མ་1980དེ་བ་གཡས་གཡོན་ལ་ཡ་ཨིན་ཇི་ཅིག་གི་རིག་གཞུང་མཁས་པ་ཅིག་གིས་ཞིབ་འཇུག་གནང་ཤག་ཁོ་རང་གི་སྙན་ཐོ་དེའི་ནང་ལ་ཡ། དེའི་དུས་ཚོད་ལ་བཙན་བྱོལ་ནང་ལ་ཡོང་རྒྱུ་བོད་པ་ལ་ཆ་སྙོམས་བོད་པའི་བུ་མོ་གཅིག་ལ་ད་སྤུ་གུ་སྐྱེ་ཡག་ལོ་ཚད་ཟིན་རྒྱུ་བུ་མོ་གཅིག་ལ་ཡ་སྤུ་གུ་ལྔ་མ་ཟིན་ཙམ་བཞི་ཚེག་དགུ་བྲིས་ཤག་ལྔ་མ་ཟིན་ཙམ་སྐྱེ་གི་འདུག་ད་འདི་ད་ལོ་2009གི་ཡང་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་མི་འབོར་ཞིབ་བཤེར་འདི་ནང་བལྟས་ཡོང་དུས། སྤུ་གུ་བུ་མོ་གཅིག་ལ་སྤུ་གུ་སྐྱེ་ཡག་ཆ་སྙོམས་ཚད་ཡོད་མ་རེད་པས། དེ་1.18རེད་དོ། ད་ཧ་ལམ་4%ཙམ་ཞིག་མར་རྦད་ཟག་རེད་བ། 4%ཟེར་ནས་མི་འདུག་ད་3ཙམ་ཞིག་ཟག་རེད་བ། ད་འདི་ཧང་སང་ཡག་གི་ག་ཞུ་རེད། ང་ཚོ་ཚང་མས་བསམ་བློ་བཏང་དགོས་ཡ་ཅིག་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་ཡིན་ནའི་ཅིག་གིས་ང་ཚོ་ལ་ཆོབ་དགོས་ཀྱི་དགོས་ཀྱི་མང་པོ་གསུངས་སོང་བ། ད་ང་ཚོ་མི་འབོར་འདི་ཡར་རྒྱས་བཏང་དགོས་འདུག་མང་པོ་གསུངས་ཡོད་རེད་བ། ད་འདི་གནས་སྟངས་ག་འདྲས་རེད་ཞུས་པ་ཡིན་ན་འདི། ད་ཡང་འདི་ལ་འདི་བརྗོད་རེད། ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་replacement fertility rate ཟེར། ད་འདི་འདི་རེད། ག་ཞུ་དགོས་རེད། ཁ་གསབ་འདི་མི་འབོར་ཁ་གསབ་ཀྱི་གྲངས་ཚད། འདི་མི་100ཤི་གི་ཡོད་ན་མི་100སྐྱེས་པ་ཡིན་ན་ཁོ་ཏག་ཏག་ཞིག་བསྡད་ཀྱི་ཡོད་རེད་བ། ཅིག་ཏག་ཏག་ཆགས་ཡ་འགྲོ་ཆོག་ར། ད་ཨེ་ཤི་ཡ་ནང་ལོགས་ལ་ཡིན་པ་ཡིན་ན་མི་འབོར་གྱི་ཁ་གསབ་ཀྱི་གྲངས་ཚད་ཡོད་མ་རེད་པས། འདི་ཚད་ལྡན་ཡོད་མ་རེད་པས། འདི་འདྲ་དགོས་རེད་ཟེར་ཡ་ཅིག་འདི་2.3རེད་འདུག་ཨ། 2.3རེད་ཤག་རྒྱ་གར་ནང་ལ་ཡིན་ན་2.2། ད་སྐྱེ་དམན་གཅིག་ལ་སྤུ་གུ་2.2སྐྱེ་དགོས་ཀྱི་ཡོད་རེད་ད། དེ་ཨང་ཀིའི་ཐོག་ནས་མར་འགྲོ་ཡོང་དུས། ཨ་ནི་ང་ཚོ་ག་ཚོད་རེད། ད་1.19རེད་བ། 1.19འདི་ད་ཧ་ཅང་གི་ཅིག་ཉེན་ཚབས་ཆེ་བའི་དེ་དམའ་པོ་རེད་ཤག་དེ་ནས་མིའི་ནུས་ཤུགས་ད་གཞིས་ཆགས་ལ་ཡོད་པའི་མིའི་ནུས་ཤུགས་གོང་འཕེལ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཅིག་ག་ཞུ་དགོས་རེད། ང་ཚོ་ལོ་གཅིག་ལ་ཡ་སྤུ་གུ་600 700ཙམ་ཅིག་མཐོ་སློབ་ནས་ཐོན་ཡོང་གི་ཡོད་རེད་བ། ད་ཚང་མ་ལ་600 700ཚང་མ་ལ་ལས་ཀ་རག་མ་རེད་བ། ཅིག་དཔེར་ན་ཆ་བཞག་ན་ཁ་སང་རང་འདི་ཉི་མ་ཁ་ཤས་གོང་ལ་འདི་ས་གནས་ཅིག་ག་རེ་ཟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཡིག་ཚད་ཞིག་བཏང་གནང་སོང་བ། དེའི་ནང་ལོགས་ལ་ཡ་རྐུབ་བཀྱག་འདི་ད་མ་སུ་ནས་17འདུག་ཨ། མི་130སླེབས་འདུག་ཨ། ད་གཅིག་གི་མི་མང་པོ་ཅིག་གཞིས་ཆགས་ཁག་ལ་འདི་འདྲའི་སློབ་སྦྱོང་ཐོན་བསྡད་རྒྱུ་མང་པོ་ཅིག་ང་ཚོས་ཅིག་བེད་སྤྱོད་བཏང་མ་ཐུབ་ཡ་དེ་གནད་འགག་ཅིག་རེད་ཤག་ད་དེའི་ཐོག་ལ་ཡང་བསམ་བློ་བཏང་དགོས་འདུག་དེ་ནས་གནད་འགག་གཅིག་ངས་ག་རེ་རེད་བསམ་གྱི་འདུག་ཞུས་པ་ཡིན་ན། ད་70 དང་80 90ལོ་དུ་བ་བོད་ནས་ཕེབས་མཁན་ས་ཅིག་གསར་དུ་ཕེབས་མཁན་དེ་ཚོ་ཡོད་རེད་བ། ཁོ་རང་ཚོས་ཅིག་ག་ཞུ་རེད། བདེ་སྡུག་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེའི་ནང་ལོགས་ལ་ཡང་ཁོ་རང་ཚོ་ལ་ཁང་པ་རྒྱབ་ཡ་འདྲ་བོ་ཡོད་མ་རེད། ཁོ་རང་ཚོར་སྡོད་ཁང་ཕུལ་ཡ་དེ་གལ་ཆེ་ཤོས་རེད་བ། ད་སྡོད་ཁང་ཕུལ་ཡ་དེ་ངས་བསམ་བློ་བཏང་དུས་ཅིག་ག་ཞུ་རེད། སྡོད་ཁང་དེ་ལོགས་ཀ་ཅིག་ཁ་ཚང་གསར་པ་ར་ཞིག་མ་རྒྱབ་བྱས། གཞིས་ཆགས་ནང་ལོགས་ལ་ཡ་མ་ཁང་པ་སྔོན་མ་ཡོད་ཀྱོག་དེ་ཚོ་ཅིག་གཞིས་ཆགས་ད་མི་མང་པོ་ཕྱི་རྒྱལ་འགྲོ་གི་ཡོད་རེད་བ། ད་ཁོང་ཚོ་ཁང་པ་དེ་ཚོ་ནང་ལོགས་ལ་སྐད་ཆ་འདྲ་བོ་བཤད་ནས་ཅིག་འགྲིག་ཅིག་བྱེད་ཀྱི་འདུག་ཨ། ད་འདི་མ་བྱས་བྱས་གཞུང་གིས་ཅིག་ཡར་ལེན་ཐབས་འདྲ་བོ་ཞིག་ན་ཁང་པ་དེ་ཚོ། ཨ་ནི་བོད་ནས་ཕྱིས་སུ་ཕེབས་མཁན་དེ་ཚོ་ལ་མར་བགོ་བཤའ་བརྒྱབ་ཐུབ་པ་ནས་འདིའི་ཁེ་ཕན་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། གཞིས་ཆགས་ནང་ལོགས་ལ་ཡོད་མཁན་སྔོན་མ་ནས་ཡོད་མཁན་དེ་ཚོ་ད་ལོ་50་གཞིས་ཆགས་ནང་ལ་བཞུགས་ཚར་བ་རེད། དེ་ཡིན་དུས་ང་ཚོ་བོད་པ་གི་ཅིག་ག་ཞུ་དགོས་རེད། ཡུལ་སྲོལ་གོམས་གཤིས་དེ་ཚོ་ཅིག་རྒྱ་གར་གི་ཅིག་འདི་ནང་ལ་མར་ཅིག་ཐིམ་འགྲོ་ཡ་དེ་ཁོ་རང་བཞིན་རེད། རང་བཞིན་ཆགས་བསྡད་ཡོད་རེད། ད་བོད་ནས་ཅིག་གསར་པ་ཕྱིས་སུ་ཕེབས་མཁན་དེ་ཚོ་ཡང་གཞིས་ཆགས་ནང་ལ་མར་མཉམ་འབྲེལ་འདྲ་བོ་ཞིག་བླུགས་པ་ནས་ཡང་བོད་པའི་ལུགས་སྲོལ་དེ་ཚོ་ཡང་འགོ་ནས་ཅིག་ཡ་ཅིག་གསར་པ་སླེབས་འགྲོ་བྱུང་མ་རེད་པས། དེ་འདྲས་ལ་ངས་ཅིག་ཧང་སང་ཡ་དེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས། ལགས། ཨ་ནི་ཚེ་དབང་ལགས་ཀྱིས་ད་དེ་ད་བརྗོད་གཞི་གསུམ་པ་དེ་ད་ལྟ་སྙན་ཐོ་ནང་ལོགས་ལ་ད་ཤེས་ཡོན་སྒང་ལ་དེ་ཅིག་གསུངས་གནང་འདུག་ཤེས་ཡོན་ལྟེ་གནས་སྒང་ལ། དེའི་སྐོར་ལ་དེ་ད་ག་ཚོད་དེ་གལ་ཆེན་པོ་ཡིན་པ། ད་དེ་གི་ད་ད་ལྟ་ཆ་ལ་དཀའ་ངལ་ག་འདྲ་ཞིག་ཡོད་པ་འཕྲད་ཀྱི་ཡོད་པ་དང་དེའི་རེ་བ་རོ་ཞིག་ག་འདྲ་རོ་ཟེར་ན་ད་དེ་གྲུབ་དོན་འགྲོ་བྱེད་ར་དེ་དུས་ཚོད་སྒང་ལ། ད་ཤེས་ཡོན་འདིའི་ཐོག་ལ་ཡང་ཅིག་གལ་ཆེ་ཤོས་རེད་ཤག་ཅིག་ང་ཚོ་མཇུག་མ་ལོ་20་30་ནང་ལ་ག་པར་སླེབས་ཀྱི་རེད་ཟེར་ཡ་དེ། ད་ལྟ་སློབ་གྲྭ་ཁག་ལ་ཡོད་པའི་སྤུ་གུ་དེ་ཚོ་ལ་རག་ལས་ཀྱི་རེད་བ། ཁོང་ཚོའི་གནས་སྟངས་ག་འདྲས་འདུག་ཟེར་ཡ་ཞིག་རག་ལས་ཀྱི་རེད་བ། དེ་ལྟ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ད་དཔེར་ན་ཆ་བཞག་ན་ད་དབུས་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་མཁན་ཧ་ལམ་90%་ཙམ་ཅིག་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་ད་ག་ནང་བཞིན་གཏན་སློབ་ཁག་ནས་ཕེབས་མཁན་བོད་པ་ཤ་སྟག་རེད་བ། ད་མ་འོངས་པ་དབུས་བོད་མིའི་སྒྲིག་འཛུགས་དེ་ཕྱག་ལས་ག་འདྲས་ཚགས་ཚུད་པོ་གནང་དགོས་རེད། གནང་ཐུབ་ཀྱི་རེད་ཟེར་ཡ་དེ། ད་ལྟའི་སྤུ་གུ་སློབ་གྲྭ་ནས་སྤུ་གུ་ག་ཚོད་ཐོན་ཡོང་གི་འདུག་སྤུ་གུ་ག་ཞུ་རེད། སྤུས་ཚད་ག་འདྲས་ཐོན་ཡོང་གི་འདུག་ཟེར་ཡ་དེ་རེད་བ། ད་སྤུ་གུའི་སྤུས་ཚད་འདྲ་བོ་ཡིན་པ་ཡིན་ན་ད། ང་རས་ཞིབ་འཇུག་བྱས་འདུག་ལྟ་ཡོང་དུས་ཧང་སང་ཡག་གི་སྤུས་ཚད་སྐྱོ་པོ། དངོས་གནས་ཞེ་པོ་སྐྱོ་པོ་རེད་བསམ་གྱི་འདུག་སྤྱིར་བཏང་ཅིག་ག་ཞུ་རེད། སྤྱིར་བཏང་བརྒྱ་ཆ་འདི་ཡིན་པ་ཡིན་ན་རེད་བ། བརྒྱ་ཆ་འདི་གམ་སླེབས་ཤག་ཟེར་ཨ་ནི་སྤུ་གུ་འདི་ཡར་རྒྱས་འགྲོ་ཤག་ཟེར་ལབ་ན་འདི་ཏག་ཏག་ཅིག་རྩ་བ་ནས་བདེ་གོ་རེད་བསམ་གྱི་མི་འདུག་བརྒྱ་ཆ་འདི་སྤུ་གུ་དངོས་གནས་ཡར་རྒྱས་འགྲོ་ཡག་གི་མཚོན་རྟགས། ད་མཚོན་དོན་ཟེར་ནས་མི་འདུག་ཨིན་ཌི་ཁེ་ཊར་ཡག་པོ་ཅིག་རེད་རྩ་བ་ནས་རེད་བསམ་གྱི་མི་འདུག་འདིའི་སྒང་ལ་སྤུ་གུ་གཅིག་ག་ཞུ་རེད་འགྲོ་དགོས་ཡ་འདི་ཡར་རྒྱས་འགྲོ་དགོས་ཡ་འདི་སྤུ་གུ་མང་འདི་ཡར་རྒྱས་འགྲོ་དགོས་ཀྱི་རེད་བ། སྤུ་གུ་རེ་ཟུང་ཡར་རྒྱས་འགྲོ་ནས་གཅིག་གི་ག་ཞུ་རེད་སྤྱི་ཚོགས་གཅིག་ལ་ཞེ་པོ་ཕན་ཐོགས་ཡ་ངེས་ཡོད་རེད་བསམ་གྱི་མི་འདུག་ཁ་སང་ང་དེ་ཨ་འདི་ལྡི་ལི་གི་ཅིག་NCERT གི་ཅིག་སྔོན་མ་འདི་ག་ཞུ་རེད་དབུ་འཛིན། Professor Krishna Kumar ཁོ་རང་མཇལ་བྱུང་། ངས་ཁོ་རང་དང་བཀའ་མོལ་འདྲ་བོ་ཞུ་དུས། ཁོ་རང་གིས་ད་ག་གསུང་གི་སྤུ་གུ་ཁ་ཤས་ཤིག་ཡར་རྒྱས་ཕྱིན་ནས་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་ཟེར་ཡ་དེ་འདྲ་ཡོང་མ་རེད། སྤུ་གུ་མང་འདི་ག་ཞུ་རེད་ཡར་རྒྱས་འགྲོ་གི་རེད། ད་སྤུ་གུ་མང་གི་བརྒྱ་ཆ་ལ་བལྟས་པ་ཡིན་ན་སྤུ་གུ་མང་འདི་ག་ཞུ་རེད། ང་ཚོ་བོད་པའི་ད་ངས་2000་དེ་ནས་བལྟས་པ་རེད། 2007་ནས་བལྟས་པ་ཡིན། 2007་ནས་བྱས་2015་བར་དུ་སྤུ་གུ་མང་གི་ཅིག་ཆ་སྙོམས་ཀྱི་ཅིག་བརྒྱ་ཆ་འཇོག་ར། ད་དཔེར་ན་འཛིན་གྲྭ་12་ཡིག་ཚད་བཏང་མཁན་སྤུ་གུ་100་ཡོད་པ་ཡིན་ན་སྤུ་གུ་100་དེ་ཆ་སྙོམས་བརྒྱ་ཆ་ག་ཚོད་རེད་འདུག་ད་བལྟས་པ་ཡིན་ན་གྲུབ་འབྲས་དེ་འདི་རེད་ཤག 2007་ལ། ད་གང་ལྟར་2015་བར་དུ་བརྒྱ་ཆ་64། བརྒྱ་ཆ་65་བརྒལ་མི་འདུག་ཆ་སྙོམས། ད་བརྒྱ་ཆ་65་ཟེར་ན་ཞེ་པོ་དམའ་པོ་རེད་བ་ལ། ལྡི་ལི་དུ་བ་ཅིག་ག་ཞུ་རེད། མཐོ་སློབ་ད་ཨང་རིམ་གསུམ་པའི་མཐོ་སློབ་དུ་བ་ཡིན་པ་ཡིན་ནའི་ཉུང་ཤོས་75་ཁྱི་ཞུ་དེ་འདྲས་ཁོང་ཚོས་ཟེར་གི་རེད་བ་ལ། ད་དེ་འདྲས་ཡིན་དུས་ཅིག་གི་ད་དེ་དཔེ་ང་ཚོ་ཅིག་བསྡུར་བྱས་པ་ཡིན་ན་ཀང་ར་ལ་ཡ་པ་ལམ་པུར་ལ་སློབ་གྲྭ་གཉིས་འདུག་རྒྱ་གར་གྱི་ཅིག་སློབ་གྲྭ་གཉིས། ཁོང་ཚོའི་ཆ་སྙོམས་ཀྱི་ཅིག་བརྒྱ་ཆ་དེ་སྔོན་མ་ངས་ད་2015་གི་ཅིག་ཆ་སྙོམས་བརྒྱ་ཆ་དེ་81 82་དེ་འདྲས་རེད་ཤག་བོད་པའི་སློབ་གྲྭ་ཚང་མའི་ཆ་སྙོམས་བརྒྱ་ཆ་དེ་ཅིག་60་དེ་འདྲས་ནང་བསྡད་ཀྱི་འདུག་ཨང་64། ད་2015་ལ་ཡིན་ན་64་ད་ཚེག་334་རེད་ཤག་ད་བོད་པའི་སློབ་གྲྭ་གཅིག་འདྲ་བོ་ཡིན་ན་སེ་ལ་ཀོ་ཡི་འདྲ་བོ་ཡིན་པ་ཡིན་ན་ཡང་81་དེ་འདྲས་ནང་ལ་ཡོང་གི་འདུག་ད་ཡང་ཁོ་རང་ཅིག་མི་འདྲ་འདྲ་བོ་ཅིག་རེད་ཤག་ད་འདི། འདིའི་ནང་ནས་སྤུ་གུས་བོད་ཡིག་ཐོག་ལ་ཡ་བོད་ཡིག་དང་བོད་སྐད་ཐོག་ལ་ཡ་ཅིག་དོ་སྣང་བྱེད་ཡ་ཡོད་མ་རེད་པས། འདི་ཧང་སང་ཡག་གི་རྗེས་ལུས་ཤུགས་ཆེན་པོ་ཅིག་ཐེབས་ཀྱི་འདུག་བསམ་གྱི་འདུག་ད་འདི་དེ་ཚོ་ཚང་མ་དཀའ་ངལ་མང་པོ་ཅིག་ཡོད་དགོས་ཡ་རྒྱུ་མཚན་ངས་གཙོ་བོ་ག་པར་ཐུག་འདུག་ཞུས་པ་ཡིན་ན། དགེ་རྒན་གྱི་སྤུས་ཚད་ལ་གཅིག་བྱས། དེ་ནས་འཛིན་སྐྱོང་། སློབ་གྲྭ་འཛིན་སྐྱོང་དེ་གཉིས་གཉིས་ཐུག་ཤག་དགེ་རྒན་གྱི་སྤུས་ཚད་དེ་ལ་ག་འདྲས་ཐུག་འདུག་ཞུས་པ་ཡིན་ན། དགེ་རྒན་གྱི་སྤུས་ཚད་དེ་ལ་ཡ་ད་ལྟ་སྟངས་གཉིས་འདུག་ཡང་དགེ་རྒན་གྱི་སློབ་ཁྲིད་བྱེད་སྟངས་ཀྱི་ཅིག་ག་ཞུ་རེད། བྱེད་སྟངས་བྱེད་ལུགས་ཡོད་མ་རེད། Teaching methodology ཟེར། སློབ་ཁྲིད་བྱེད་སྟངས་གཅིག་བྱས། དེ་ནས་སློབ་ཁྲིད་བྱེད་དུས་ནང་དོན། Teaching content། དེ་ཚོ་གཅིག་གི་ག་ཞུ་རེད། ཚད་མཐོ་པོ་མེད་པ་ཡིན་ན་ཨ་ནི་སྤུ་གུ་ལ་ཡ་ཅིག་སློབ་སྦྱོང་ཡག་པོ་ཡོང་ཡ་ཟེར་ཡ་དེ་སྤྱིར་བཏང་ཕ་རི་པང་རྒྱལ་རེད་བ། གཅིག་ནས་ང་ཚོའི་སྤྱི་ཚོགས་ནང་ལ་ཡ་དགེ་རྒན་ལ་ཡ་ཅིག་ག་ཞུ་རེད། ཅིག་ག་ཞུ་རེད། གདེང་འཇོག་འདི་གམ་ཙམ་མེད་པས་འགྲོ་འདུག་ཅིག་སྤུ་གུ་ཀོ་ལེཇ་སྤུ་གུ་ཐོན་སྐྱོར་བྱས་ན་དགེ་རྒན་བྱེད་མཁན་ལས་ངན་དཀོན་པོ་རེད་འདུག་ད་དཔེ་ཆ་བཞག་པ་ཡིན་ན་ཁ་སང་རང་དེ་ཨ་འདི་གཞུང་ཞབས་ཀྱི་ཅིག་ཡིག་ཚད་བཏང་པའི་ནང་ལོགས་ལ་ཡ་སི་ག་རེ་ཟེར་དགོས་རེད། རྐུབ་བཀྱག་17་ལ་མི་130་སླེབས་ཀྱི་ཡོད་རེད་བ། ད་སློབ་གྲྭ་གཅིག་ལ་དགེ་རྒན་ཅིག་དགོས་ལབ་ཡིན་ན། TCV ལ་དགེ་རྒན་10་དགོས་ལབ་ཡིན་ན་མི་10་སླེབས་ན་ཡག་པོ་རེད་དང་པོ། འཛུལ་མཁན་རྦད་ཁོ་རང་ཉུང་འགྲོ་བ། ད་དེ་ལས་སྡུག་ཨ་ནི་ཚན་རིག་གི་སློབ་ཚན་ཁག་ནང་ལོགས་ད་མི་ལྔ་དགོས་ཡོད་ལབ་ཡིན་ན་མི་ལྔ་སླེབས་ཀྱི་ཁོ་རང་ཡོད་མ་རེད་ད། ད་ཨ་ལས་དང་པོ་ཅིག་ག་ཞུ་དགོས་རེད། སྤུས་ཚད་དེ་ཨ་ལས་དང་པོ་གྲངས་ཀ་དེ་མ་ལོན་དུས་སྤུས་ཚད་བསམ་བློ་བཏང་ཡ་ད་ཧ་ལམ་ཡོང་གི་མི་འདུག་བ། ད་འདི་དགེ་རྒན་གྱི་ཅིག་འདིའི་ཐོག་ལ་ཡང་ཅིག་ག་ཞུ་དགོས་རེད། ང་ཚོས་གསོལ་ཕོགས་ཡིན་ནའི་རེད། ཡག་པོ་ཕུལ་དགོས་ཡ་དེ་དཔེ་ངས་དཔེ་གལ་ཆེན་པོ་རེད་བསམ་གི། ཅིག་ཁ་ཤས་ཀྱིས་ང་འདི་འདྲས་གསུང་གི། ད་ཁྱོད་ཚོ་གླ་ཞེ་དྲག་མ་རག་ནའི་འགྲིག་གི་རེད། སྔོན་མ་ནས་ཁྱོད་ཚོ་TCVགི་སློབ་སྦྱོང་སྤྲད་པ་རེད། ད་ཁྱོད་ཚོ་དེ་ཅིག་ག་ཞུ་དགོས་རེད། ཞབས་འདེགས་ཞུ་གི་རེད་གསུང་གི། ང་རང་ཡིན་ནའི་དེ་འདྲའི་ཆོག་ག་བསམ་གི། དེ་ལས་དོན་དངོས་ཐོག་དེ་འདྲས་ཡོང་མི་འདུག་ཨ། ད་ང་ཚོ་དངོས་ཡོད་གནས་ཚུལ་དེ་གཞི་བཞག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བ། ད་དེ་འདྲས་ཡིན་དུས་ཅིག་དགེ་རྒན་ཚོ་ལ་ཡང་གསོལ་ཕོགས་དང་དེ་འདྲས་ཡག་པོ་མཐུན་རྐྱེན་ཡག་པོ་ཕུལ་ཡ་ཡོད་མ་རེད། དེ་ངས་གལ་ཆེན་པོ་དཔེ་རེད་བསམ་གི། དེ་ནས་འཛིན་སྐྱོང་གི་ཐད་ལ། འཛིན་སྐྱོང་ནང་ལོགས་གཉིས་ཡོད་རེད་བ། གཅིག་སློབ་གྲྭའི་ནམ་རྒྱུན་གྱི་ག་ཞུ་དགོས་རེད། འཛིན་སྐྱོང་འདི་གཅིག་གི་ལས་བྱེད་ལ་གླ་སྤྲད་ཡ། ལས་བྱེད་ཀྱི་ཐོག་བཤེར་ཡ་གཅིག་ཡོད་མ་རེད་པས། ད་གཅིག་ཞལ་ལག་ཏག་ཏག་ཕུལ་ཡ་དེ་ཚོ་གཅིག་རེད་བ། ད་འཛིན་སྐྱོང་གཞན་པ་གཅིག་ག་རེ་རེད་ཟེར་ན། གཅིག་གི་སློབ་སྦྱོང་གི་འཛིན་སྐྱོང་ཡོད་མ་རེད་པས། Education leadershipའདི། Administrative leadershipདང་education leadership། ད་འཛིན་སྐྱོང་གི་དེའི་ནང་ད་ཅིག་ཕྱག་ལས་ཨོ་ཙི་གནང་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་ཕྱག་ལས་མང་ཆེ་འཛིན་སྐྱོང་དེ་མ་ཕྱིན་ཅིག་སློབ་སྦྱོང་གི་འཛིན་སྐྱོང་གི་དབུ་ཁྲིད་གནང་ཡ་དེ་ལ་དོ་སྣང་གནང་གི་མི་འདུག་ཨ། དེ་མ་གནང་དུས་སློབ་གྲྭ་ཁག་ལ་ཡིན་ན་ཅིག་གསར་གཏོད་ལས་ཡ་ད་དེ་འདྲའི་གི་ཅིག་སྐྱོན་ཅིག་གི་མ་ལས་ཡ་གཙོ་བོ་ངས་རྒྱུ་མཚན་དེ་འདྲ་ཞིག་རེད་བསམ་གི་འདུག་ལགས། ཚེ་དབང་ལགས་ཀྱིས་ད་ལྟ་ཉམས་ཞིབ་གནང་རྒྱུ་གི་སྙན་ཐོ་འདི་ད་ཁ་ལོ་ད་དུས་ཚོད་ག་ཚོད་བཏང་ན་འདི་ག་ལ། འདི་མཉམ་དུ་ལ་ནི་ད་འདི་ཉམས་ཞིབ་བྱེད་པའི་སྐབས་སུ་ལ་ཨ་ནི་ད་འདི་ནང་ལ་ད་ཚོད་འདི་མང་པོ་ཡོད་ར། གྲུབ་ཆ་མང་པོ་ཡོད་ར། འདི་ཚོ་གི་ནི་འཚོལ་སྒྲུབ་ག་འདྲ་བྱེད་པ་དང་ཨ་ནི་འདི་ད་མ་འོངས་པ་ད་བོད་པའི་ད་གཞོན་སྐྱེས་མང་པོ་ཅིག་ད་ཉམས་ཞིབ་སྒང་ལ་འདི་ད་ལས་ཀ་ད་འདི་ཉམས་ཞིབ་མང་པོ་གནང་མཁན་འདི་གནད་དོན་བོད་པའི་གི་ད་གནད་དོན་སྒང་ལ་འདི་འདྲ་གནང་མཁན་ཡོད་ན་འདི་འདྲ་ལ་ཁོང་ཚོ་ལ་ད་ཐབས་ད་ལན་འདྲ་ད་ལམ་སྟོན་འདྲ་ཞིག་ག་འདྲ་འདྲ་ཞིག་སྐྱོན་གྱི་ཡོད་ན། ད་སྤྱིར་བཏང་ཞིབ་འཇུག་འདི་བྱེད་ཡ་ལ་ཡ་རྩ་བའི་ཆ་ནས་ད་ག་རང་སྒང་ལ་མར་བསྡད་ནས་ཅིག་བྲིས་ཡ་རང་ད་ཟླ་བ་གསུམ་ཅིག་འགོར་སོང་ལ། ད་ག་རང་ད་ག་རེ་ཟེར་དགོས་རེད། གནས་ཚུལ་མཁོ་སྒྲུབ་བྱེད་ཡ་ད་དེ་ཚོ་ཚང་མ་དེའི་སྒང་དེ་ཟླ་བ་གཉིས་ཙམ་ཞིག་འགོར་ནས་དེ་ཅིག་བྲིས་ཞུ་དག་བཏང་ཡ་དེ་འདྲ་བྱས། ད་དེ་དེབ་དེ་དཔར་ཡ་བར་དུ་ཧ་ལམ་ད་ལོ་གཅིག་དང་ཟླ་བ་གསུམ་ཙམ་ཞིག་ད་ཁྱོན་བསྡོམས་དེ་འདྲ་རབ་ཅིག་འགོར་སོང་། ད་དེ་ཞིབ་འཇུག་དེ་བྱེད་སྟངས་བྱེད་ལུགས་ར་དེ་ཅིག་ངས་བསམ་ཤོག་བསྡུ་ཡ་དེ་འདྲས་བྱས་ཡོད། ད་སློབ་གྲྭ་ཁག་ལ་བསམ་ཤོག་བསྡུ་ཡ་དེ་འདྲས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་དེ་ཕྱག་ལས་གནང་མཁན་གཞུང་ཞབས་ནས་ཚུར་ལ་བསམ་ཤོག་བསྡུ་ཡ་དེ་འདྲས་བྱས་ཡོད། ད་བསམ་ཤོག་བསྡུ་ཡ་དེའི་ཐོག་ལ་ཡ་ང་རང་ཅིག་ག་ཞུ་གདེང་ཚོད་ཅིག་ག་རེ་ཡོད་ཞུས་པ་ཡིན་ན། བསམ་ཤོག་འདིའི་སྒང་ལ་སུ་གཅིག་གི་མིང་བྲིས་དགོས་ཡ་མ་རེད། དེ་གཅིག་གི་མིང་མེད་རང་བསམ་ཤོག་བྱས། ཨ་ནི་ང་ཁོ་རང་ཚོའི་ཚང་མས་ཅིག་དྲང་པོའི་ཐོག་ནས་བྲིས་ཡ་གི་ང་ལ་ཡང་གདེང་ཚོད་ཅིག་འདུག་ཅིག་དེ་འདྲས་བརྗོད། དེ་ནས་ཨ་ནི་ད་ཅིག་ག་ཞུ་རེད། མི་རྒན་པོ་མང་པོ་ཐུག་ཡ་དེ་འདྲས་བྱུང་སོང་། ད་དཔེར་ན་ཆ་བཞག་ན་སྐུ་ངོ་སྲིད་སྐྱོང་དང་ཅིག་གི་འབྲེལ་ཡོད་བཀའ་བློན་རྣམ་པ། ད་ག་ནང་བཞིན་ཅིག་གི་ཨ་ནི་སློབ་གྲྭ་ད་འཛིན་གྲྭ་གསུམ་པ་བཞི་པའི་སྤུ་གུ་དེ་འདྲས་མཉམ་དུ་བྱས། ཡང་ཁོང་ཚོའི་འཛིན་གྲྭའི་ནང་ལོགས་ལ་ཁོང་ཚོའི་ཅིག་བསམ་བློ་འཁྱེར་ཕྱོགས་དང་བྱེད་སྟངས་དང་དེ་ཚོ་ཡང་ཅིག་དེ་ཡང་དབྱིན་ཇིའི་ཐོག་ནས་ཞུས་པ་ན་participatory observationཟེར་གྱི་རེད་བ། ཅིག་དོ་སྣང་བྱས་ནས་བསྡད་ནས་ཅིག་བྱས་ད་དེ་འདྲས་ད་ཅིག་གི་མང་པོ་འདྲ་བྱུང་སོང་། ཨ་ནི་ཅིག་གཞིས་ཆགས་ཁག་ལ་སྔོན་མ་ང་ཅིག་ཉམས་ཞིབ་གཞན་པ་བྱས་པའི་ནང་ལ་གཞིས་ཆགས་ཁག་ཐེངས་མ་གཞིས་ཆགས་ཁག་དྲུག་བདུན་ཙམ་ལ་སྐོར་ར་རྒྱབ་ཡ་བྱུང་སོང་། ད་དེ་འདྲས་ཚང་མས་ཅིག་གི་ག་ཞུ་དགོས་རེད། ཉམས་མྱོང་ཕྱོགས་བསྡོམས་འདྲ་བོ་ཅིག་བྱས་འདི་འདྲའི་འདྲ་བོ་ཅིག་རེད། ད་མ་འོངས་པ་ལ་ཡ་གཞོན་སྐྱེས་ནང་ལོགས་ལ་ཡ་ཅིག་ག་ཞུ་དགོས་རེད། ཞིབ་འཇུག་འདི་འདྲའི་གནང་མཁན་ཡོད་པ་ཡིན་ན་ང་ཅིག་ད་ག་རེ་ཞུ་དགོས་རེད། རེ་བ་ཟེར་ནས་མི་འདུག་ལམ་སྟོན་ད་ལམ་སྟོན་ད་གས་ཞུ་ཡ་མེད། དེ་ལས་རེ་བ་ག་རེ་ཞུ་ཡ་ཞུས་པ་ཡིན་ན། ད་ང་ཚོ་བོད་པའི་གནས་ཚུལ་འབྱོར་བ། བོད་པའི་གནས་ཚུལ་འདི་ང་ཚོ་བོད་པ་རང་གིས་ཅིག་བཤད་ཐུབ་ན། ཅིག་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་narrativeཟེར་ཡ་འབྱོར་བ་བཤད་ཡ་ཅིག་ང་ཚོ་བོད་པའི་གནས་ཚུལ་འདི་བོད་པ་རང་གིས་ཅིག་བཤད་ཐུབ་ན་ཅིག་འདི་ཡག་པོ་ཅིག་ཡག་པོ་ཡོང་གི་ཡོད་པ་བྱས། ད་ག་ནང་བཞིན་ཡག་པོ་ཡོང་བ་གཅིག་པོ་མ་རེད་ཤག་འདི་དངོས་གནས་དངོས་ཡོད་གནས་ཚུལ་ནང་ལ་མར་ཅིག་གཏིང་རིང་པོ་འགྲོ་ཐུབ་ཡ་དེ་ང་ཚོ་བོད་པས་མ་གཞི་ད་ཨིན་ཇི་མཁས་པ་མང་པོ་ཡོང་ཡ་ད་ཡོང་གི་རེད། བོད་པའི་སྐོར་ལ་འབྲི་མཁན་ད་ཅིག་ཡང་ཁོ་རང་ཚོས་ཅིག་ང་ཚོ་བོད་པ་ཅིག་ག་ཞུ་དགོས་རེད། བོད་པས་བྱས་པ་ནང་བཞིན་བྱེད་སྟངས་དེ་ཚོ་ཁོང་ཚོས་བོད་པ་ལས་ཡག་ག་གནང་མདོག་ཁ་པོ་རེད། དེ་ལས་ཡིན་ནའི་ཅིག་ནང་ལོགས་ལ་ཅིག་དོན་དག་ཅིག་མར་འཛུལ་འགྲོ་ཡ་དེ་ཚོ་ང་ཚོ་བོད་པས་འཛུལ་འཛུལ་ནང་བཞིན་མགོ་ཚོས་ཡ་དང་དེ་ཚོ་ཁོང་ཚོས་ཅིག་བྱེད་ཁག་པོ་མེད་འགྲོ་བསམ་བསམ་འགྲོ་བྱུང་གི་འདུག་བྱས་ཙང་དེ་ཅིག་འགྲེལ་བཤད་རྒྱབ་ཡ་དེ་ང་ཚོ་ཅིག་བོད་པས་རྒྱབ་ཐུབ་པ་ཡིན་ན་ཨ་ནི་ཅིག་ང་ཚོ་ཚང་མ་ལ་ཡ་ཅིག་ག་ཞུ་དགོས་རེད། ཐུགས་ཕན་གསོས་ཡ་དང་དེ་འདྲས་ཡོང་གི་རེད་བསམ་གི་འདུག་ད་ག་ནང་བཞིན་ཅིག་ཨ་ནི་ད་འདི་གཟིགས་མཁན་ཚང་མ་ལ་ཡ་ཅིག་རེ་བ་ག་རེ་ཞུ་ཡ་ཞུས་པ་ཡིན་ན། མ་འོངས་པ་དེ་འདྲས་ཞིབ་འཇུག་གནང་མཁན་དེ་འདྲས་མང་པོ་བྱུང་སོང་ན་ཨ་ནི་ཁོ་རང་ཚོའི་བསམ་ཤོག་བསྡུ་ཡ་དང་དེ་འདྲས་ག་རེ་ཡིན་པ་ཡིན་ནའི་དེ་འདྲས་ཐོག་ལ་ཡ་ཨ་ནི་ཅིག་ག་ཞུ་དགོས་རེད། རྒྱབ་སྐྱོར་དང་དེ་འདྲས་ཨ་ནི་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐེངས་འདིར་རེས་གཟའ་པ་སངས་དྲང་བདེན་གླེང་སྟེགས་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ད་རེས་ང་ཚོའི་བརྗོད་གཞི་དེ་ནི་ཚེ་དབང་རིག་འཛིན་ལགས་ཀྱིས་ནི་བཙན་བྱོལ་བོད་མིའི་དཀའ་ངལ་དང་ནི་རེ་བ་ཞེས་པའི་ནི་ཉམས་ཞིབ་ཀྱི་སྙན་ཐོ་འདི་དང་འབྲེལ་བའི་སྐོར་ལ་ང་ཚོ་བགྲོ་གླེང་ཞུས་པ་ཡིན། ཚེ་དབང་རིག་འཛིན་ལགས་ཆ་བཞག་ནས་ད་ལྟའི་ཆ་ལ་ནི་རྡ་རམ་ས་ལ་ལ་ཡོད་པའི་བོད་ཐེབས་རྩ་ཁང་གི་འགན་འཛིན་གཞོན་པ་ཆགས་ཀྱི་འདུག་ཚེ་དབང་ལགས་ཐུགས་རྗེ་གནང་། གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་ཡིན།